ཨ་ནི་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡས་དེ་བྱས། ད་ད་ལན་ནང་པའི་ལྟ་གྲུབ་ངོ་སྤྲོད་དེ་གཙོ་བོ་མི་མང་ཚོ་ལ་ཡང་ཞུ་གི་ཡོད་ཙང་། ཨ་ནི་གང་གོ་བདེ་པོ་ཡོང་ཡས་དང་། ཨ་ནི་གཅིག་གི་ད་སྤུས་དག་པོ་ཡོང་ཡས། ཨ་ནི་གཅིག་གི་ལྟ་གྲུབ་འདི་གའི་དེ་ཡག་པོ་ཅིག་ཤེས་ཐུབ་ཡས། གནད་འགག་དེ་ཚོ་ག་རེ་ཡིན་མིན་ཧ་གོ་ཐུབ་ཡས། འོ་དེ་འདྲ་ཅིག་དང་འབྲེལ་ནས་སྔོན་ལ་ཡ་དེ་མི་མང་ཚོ་གི་ཆེད་དུ་ས་བཅད་ཅིག་ཤོག་གུ་བཀྲམ་ཡོད་རེད། ཤོག་གུ་གཅིག་བྱས་པ་ཅིག་འདུག་བ། ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པ་བཞུགས་སོ་ཟེར་ཞིག་འདུག་བས། འོ་འདི་ཤོག་གུ་འདི་ཨ་ནི་འདི་བྱས། ད་ཤོག་གུ་འདི་རྒྱབ་ལོགས་འདི་ཤོག་གུ་གཉིས་པ་དེ་རེད། བྱས་ཙང་ད་རིང་ས་བཅད་ཤོག་གུ་དང་པོ་འདི་དང་། ཤོག་གུ་དང་པོ་འདི་དང་གཉིས་པ་གཉིས་དེ། ཤོག་གུ་བྱས། ཤོག་གུ་ཤོག་གུ་ཤོག་གུ་རྗེས་སུ་བྱས། ཤོག་གུ་བྱས། ཤོག་གུ་བྱས། དང་པོ་འདི་དང་གཉིས་པ་གཉིས་དེ་བཀྲམ་པ་རེད། ཤོག་གུ་རིམ་པས་རིམ་པས་ཤོག་གུ་གསུམ་པ་དེ་ནས་མར་བཀྲམ་གྱི་རེད་བ། འོ་འདུག་སེ་བྱས། ད་དེ་ནས། ད་འདི་ཤོག་གུ་དེ་དེ་དང་མཉམ་དུ་ཨ་ནི་ཤོག་གུ་གཉིས་བྱས་པ་ཅིག་བཀྲམ་ཡོད་རེད། དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ལེའུར་བྱས་པ་ལས། རབ་བྱེད་18 24 26བཅས་བཞུགས་སོ་ཟེར་ཞིག་འདུག་བ། ད་ཤོག་གུ་འདི་གཉིས་ཨ་ནི་ངེས་པར་དུ་དགོས་པ་རེད། ད་ཚང་མ་ལ་རེད་སོང་བ། དེའི་སྒང་ལ། ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བའི་དཔེ་ཆ་དེབ་ཆུང་ཆུང་འདི་འདྲའི་རེ་རེ་བཀྲམ་ཡོད་རེད། འོ་འདི་གསུམ་པོ་འདི་ཨ་ནི་རྟག་པར་དགོས་ཀྱི་ཡོད་རེད། ད་འདི་སོང་བ། འོ་འདི་ཅིག་ཞུ་རྒྱུ་བྱས། ད་འདིའི་ནང་ནས་དང་པོ། ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པ་བཞུགས་སོ་ཟེར་ཤོག་གུ་གཅིག་བཀྲམ་པ་ཅིག་འདུག་བ། འོ་འདི་གཟིགས་རོགས་གནང་། དང་པོ་དེ། ཨ་ནི་སྨྱུ་གུ་དང་འདི་གའི་ཚང་མ་གྲ་སྒྲིག་བྱས། རེད་སོང་བ། འོ་ཡ། འགྲིག་སོང་། འགྲིག་སོང་ང་། ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པ་བཞུགས་སོ་ཟེར་དེ་གཟིགས་ཤོག་ཨ། ད་དེ་ལ་ཡ་ད་ངས་མར་འགོ་བཙུགས་ཀྱི་ཡིན་ད། ན་མོ་ཏཱ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་དཔལ་ལྡན་བརྟན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ཡ། ད་དེ་ཤོག་གུ་ནང་ཡོད་པ་ནང་བཞིན་བྱས། ན་མོ་ཏཱ་ས་སོགས་ཀྱི་སྐྱབས་འགྲོ་དང་གུས་ཕྱག་སྔོན་དུ་བཏང་ནས། ད་རིང་འདིར་ནང་པའི་ལྟ་གྲུབ་དོན་གཉེར་ཅན་གྱི་མི་མང་རྣམས་ལ། ནང་པའི་ལྟ་གྲུབ་དེ་ཇི་འདྲ་ཞིག་ཡིན་མིན་ངོ་སྤྲོད་ཞུ་རྒྱུ་ཡིན་བྱས། ད་ངོ་སྤྲོད་ཞུ་སྟངས་དེ་ལ་རིགས་འདྲ་མི་འདྲ་ཡོད་རེད། ད་ད་རིང་འདི་ཨ་ནི་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་ཅིག་གི་ད་བཀའ་དགོངས་ཟེར་ན་ཡང་འདྲ། ཅིག་གི་ད་གསུང་རྩ་བ་ལ་བཞག་ད་དེའི་སྒང་ལ་ཡ་ཨ་ནི་བདག་གི་དགེ་བའི་བཤེས་གཉེན། ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན། བཀའ་དྲིན་མཐའ་དང་མུ་མེད་པ། ད་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་རྒན་དམ་ཆོས་རྒྱལ་མཚན་དཔལ་བཟང་པོ་མཆོག་ཨ་ནི་གཞན་ཡང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་སོགས་པ། ད་ཅིག་གི་དགེ་བའི་བཤེས་གཉེན་མང་པོ་ཞིག་དེ་དག་གིས་ཨ་ནི་ཅིག་གི་ད་གསུང་ཡ། འོ་འདི་གས་དེ་ཚང་མ་ཕར་ཅིག་གི་ཨ་ནི་རྩ་བ་ལ་བཞག་ཨ་ནི་གཞུང་ཆེན་མོ། ཨ་ནི་ད་གང་ལྟར་དཔེ་ཆ་ཅིག་གི་མན་ངག་སྟོན་པའི་དཔེ་ཆ་ལ་སོགས་པ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དེ་གས་དེ་ཚང་མ་ཚུར་འདུག་སེ་བྱས་ནས་ཞུ་ཡ་རེད། དེ་ཡིན་དུས་ད་དེ། དེ་ཡང་ཇི་སྐད་དུ་བླ་མ་སྤྱན་རས་གཟིགས་ཀྱི་གསུང་ལས། ད་འདི་སྐྱབས་མགོན་ཡིད་བཞིན་ནོར་བུ་གི་གསུང་རེད། ཁྱེད་རང་ཚོ་དོན་གཉེར་ཡོད་མཁན་ཚོ་གིས་མ་འོངས་པ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོའི་གི་བཀའ་འབུམ་བཞུགས་སོ་ཟེར་གྱི་སྐུ་མདུན་གྱི་གསུང་འབུམ་ཡོད་རེད། གསུང་འབུམ་ནང་གི་པོད་ཀ་པ། པོད་ཀ་པ་འདི་ཨ་ནི་རྩ་བ་ཤེས་རབ་ཀྱི་ཨ་ནི་རབ་བྱེད་18དང་24 རྩ་6། འོ་དེའི་ཆེད་ལ་ཡང་ཨ་ནི་འགྲེལ་བཤད་གནང་རྒྱུ་ཅིག་རེད། ད་འདི་ལུང་རྒྱུན་ཁྲིད་རྒྱུན་དེ་ང་ལ་ཡང་ཡོད་རེད། དེ་དུས་ང་ཚོ་མི་40ཞེ་གྲངས་ཅིག་ལ་མ་གཏོགས་གནང་ཡོད་མ་རེད། ཡ་གི་གཟིམ་ཆུང་ནང་ལ་གནང་རེད། འོ་ད་དེ་དེབ་དེ་ཐོན་ཤག་ཡིན་ནའི་འདི་ལུང་རྒྱུན་ཁྲིད་རྒྱུན་དཀོན་པོ་རེད་བ། འོ་དེ་ཕྱག་དཔེ་འདི་ཨ་ནི་དེའི་ནང་ལ་ཡང་གསུངས་ཡོད་རེད། རེད་བ། བྱས་ཙང་ད་ལྟ་ངས་ལུང་དྲངས་ཡ་དེ་དེ་རེད། ཇི་སྐད་དུ་བླ་མ་སྤྱན་རས་གཟིགས་ཀྱི་གསུང་ལས་བྱས། ད་ལུང་གསུམ་ཡོད་རེད། གལ་ཆེ་བ། ལུང་དང་པོ། ལྟ་གྲུབ་བསྟན་པའི་དབུ་མའི་གཞུང་འདི་ལྟ་བུར་འཆད་ཉན་བྱེད་པའི་སྐབས། གཞུང་གི་དགོངས་དོན་ཉམས་ལེན་ལ་ཚུར་འགྲིལ་ཤེས་པ་ཞིག་བྱེད་དགོས་པ་ཤིན་ཏུ་གལ་ཆེ་ཞེས་དང་། ལུང་གཅིག་དེ་རེད། ང་རང་ཚོ་ལྟ་གྲུབ་སློབ་སྦྱོང་བྱེད་ཡོང་དུས་གཞི་རྩའི་དམིགས་ཡུལ་གཉིས་ཡོད་རེད་བ། གཅིག་དེ་ཨ་ནི་ལྟ་བ་དང་གྲུབ་མཐའ་ཟེར་ན་ག་འདྲ་ཅིག་རེད། ཕྱི་རོལ་པ་དང་ནང་པའི་ལྟ་གྲུབ་ག་འདྲ་ཅིག་རེད། ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་ག་འདྲ་ཅིག་རེད། དེའི་ནང་ནས་ཀྱང་ལྟ་གྲུབ་ཀྱི་ནང་གི་སྙིང་པོ་ཨ་ནི་དབུ་མའི་གཞུང་ནས་གསུངས་པའི་ཨ་ནི་གཅིག་གི་དབུ་མའི་ལྟ་གྲུབ་ཟེར་དེ་ག་འདྲ་ཅིག་རེད། ལྷག་པར་དུ་ད་ཅིག་ལྟ་གྲུབ་ཀྱི་སྙིང་པོ་ཡུལ་གྱི་འོད་གསལ་སྟོང་པ་ཉིད། ཡུལ་ཅན་གྱི་འོད་གསལ་ཟེར་དེ་འདྲའི་གི་ཨ་ནི་ཅིག་ལྟ་གྲུབ་དེ་ཚོ་ག་འདྲ་རེད། དེ་གས་དེ་ཤེས་པ་བྱེད་ཡ་དེ་ཨ་ནི་དམིགས་ཡུལ་གཅིག་རེད། ད་ཡིན་པ་ཡིན་ན་ཡང་ལྟ་གྲུབ་དེ་དག་ཤེས་ཡ་གི་ཆེད་དུ་ཐོས་པ་མང་པོ་བྱས། བསམ་པ་མང་པོ་བྱས། དུས་ཚོད་མང་པོ་བཏང་། འབད་བརྩོན་མང་པོ་བསྟེན་པ་ཡིན་ན་ཡང་མཐའ་མ་སོ་སོའི་སེམས་ལ་ཡང་ཕན་ཐོགས་འདྲ་ཅིག་མ་བྱུང་ན། ཨ་ནི་ཅིག་དཔེ་ཆ་ནང་ལ་དེ་འདྲས་དེ་འདྲས་བཤད་ཤག་ཟེར་ཅིག་མ་གཏོགས། དངོས་ཡོད་གནས་ཚུལ་ལ་སོ་སོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲས་ཡིན་པ་ཡིན་ཙང་། ལྟ་བ་ལ་ལྟ་གྲུབ་ལ་སློབ་སྦྱོང་བྱས་ནས་ཤེས་པ་བྱེད་ཡ་གལ་ཆེན་པོ་རེད་ལ། དེ་ལས་ཀྱང་གང་ཤེས་པ་བྱེད་ཡ་གི་ལྟ་གྲུབ་དེ་ཤེས་པར་བྱས་པའི་རྗེས་སུ་རང་གི་སེམས་རྒྱུད་ལ་ཕན་པ་ཅིག་བཟོ་དགོས་ཡ་དེ་དེ་བས་ཀྱང་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ལྟ་གྲུབ་ལ་སློབ་སྦྱོང་བྱས་ནས་ཤེས་པ་བྱེད་རྒྱུ་དེ་གཅིག་ཤེས་པའི་རྗེས་སུ་ཉམས་ལེན་ལ་ཚུར་བསྒྲིལ་ནས་རང་གི་སེམས་རྒྱུད་ལ་ཕན་པར་བྱེད་རྒྱུ། འོ་ད་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་ཙང་ད་ལྟ་དེ་ནང་ལ་དེ་འདྲ་གསུངས་སོང་ང་། ལྟ་གྲུབ་བསྟན་པའི་དབུ་མའི་གཞུང་འདི་ལྟ་བུར་འཆད་ཉན་བྱེད་པའི་སྐབས་གཞུང་གི་དགོངས་དོན་ཉམས་ལེན་ལ་ཚུར་འགྲིལ་ཤེས་པ་ཞིག་བྱེད་དགོས་པ་ཤིན་ཏུ་གལ་ཆེ། གཅིག་བྱས། གནད་འགག་གཅིག་དེ་རེད། གཉིས་པ། རྩ་ཤེས་ཊིཀ་ཆེན་ལས། འདི་སྐུ་མདུན་རང་གིས་གསུངས་བྱས་རྩ་ཤེས་ཊིཀ་ཆེན་གྱི་ལུང་དྲངས་པ་རེད་བ། རྩ་ཤེས་ཊིཀ་ཆེན་ལས་དབུ་མའི་རྩ་བ་འཆད་པ་ལ་གཉིས། བཤད་པའི་སྔོན་དུ་འགྲོ་བ་དང་བཤད་པ་དངོས་ལ་འཇུག་པའོ། དང་པོ་ལ་ལྔ་ཞེས་སོགས། ས་བཅད་ལྔ་ཡི་དང་པོ་དེ་ཁོ་ན་ཉིད་བཙལ་དགོས་ཤིང་འཚོལ་བའི་ཚུལ་བསྟན་པའི་སྐབས་ཟེར་དུས་ཙམ་པ་སྐུ་མདུན་གྱིས་གསུང་གི་ཡོད་རེད། དེ་འདྲའི་གི་རྩ་ཤེས་ཊིཀ་ཆེན་ནང་ལོགས་ལ་ཡང་ཚིག་དེ་འདྲའི་གི་སྐབས་ལ། ག་རེ་གསུངས་འདུག་ལབ་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་བཙལ་དགོས་པར་གསུངས། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ག་འདྲ་ཅིག་ཡིན་མིན་རྩད་གཅོད་བྱེད་དགོས་རེད། ཤེས་པ་བྱེད་དགོས་རེད། རེད་བ། ཡིན་ན་ཡང་ཤེས་པ་བྱེད་ཡ་དེ་ད་ག་སེ་ཁ་ཙམ་ཚིག་ཙམ་དང་ཤེས་བྱ་ཤེས་པའི་ཐབས་ཙམ་ལ་མ་འགྲོ་བ་བྱས་ནས། ལྟ་བ་དེ་ཡང་བདེན་བཞིའི་ཐོག་ནས་གོ་བ་ཆགས་པ་ཞིག་དགོས་པར་གསུངས་པ་ཤིན་ཏུ་གལ་ཆེ། ད་གནད་འགག་འདི་རེད། པིན་སིལ་གྱིས་རྟགས་བརྒྱབ། སོ་སོ་གིས་ནང་པའི་ལྟ་གྲུབ་ལ་སོགས་པ་སློབ་སྦྱོང་ག་འདྲ་བྱེད་ན་ཡང་གང་སློབ་སྦྱོང་བྱེད་ཡ་དེ་བདེན་བཞི་དང་འབྲེལ་ནས་བདེན་བཞི་གི་གནད་འགག་ལ་བབ་ཐུབ་པ་ཅིག་དང་བདེན་བཞི་གི་གནད་འགོག་བདེན་ཟེར་མཁན་དེ་དཔེ་བློ་ལ་ཅིག་ཤར་ཐུབ་པ་ཅིག་ལ་ཨ་ནི་ཅིག་གིས་ད་ཕན་ཐོགས་ཡོད་པ་ཅིག་འདི་དགོས་རེད། ལྟ་གྲུབ་སློབ་སྦྱོང་བྱས་ནས་འགོག་བདེན་ཤེས་བྱ་ལ་ཡོད་པར་སྒྲུབ་ཡ་ལ་ཕན་མ་ཐོགས་ན། བདེན་བཞི་ལ་ཚུར་ཅིག་སྦྱར་ནས་གནད་འགག་དེ་ཤེས་མ་ཐུབ་ན་ད་སློབ་སྦྱོང་ཙམ་རེད་མ་གཏོགས་ཕན་ཐོགས་ཞེ་དྲག་ག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ལ་ཡང་གནད་འགག་ག་རེ་འདུག་ལྟ་བ་དེ་ཡང་ཟེར་སོང་བ། འཚོལ་ཡ་གི་ལྟ་བ་དེ་ལྟ་བ་འཚོལ་དགོས་རེད་ལབ། འཚོལ་ཡ་གི་ལྟ་བ་དེ་ག་འདྲ་ཅིག་སྒང་ནས་ཚུར་བསམ་བཏང་ལབ་ན་བདེན་བཞིའི་ཐོག་ནས་གོ་བ་ཆགས་པ་ཞིག་དགོས་པར་གསུངས། ད་འདི་གསུང་ཡས་འདི་ག་ས་གསུང་ཡས་འདི་ཨ་ནི་རྩ་ཤེས་ཊིཀ་ཆེན་ནང་ལ་གསུངས་ཡོད་པ་བྱས། དེ་འདྲས་གསུང་ཡས་འདི་གལ་ཆེན་པོ་རེད་ཤག་ཟེར་ཡས་འདི་རྒྱལ་བ་རིན་པོ་ཆེས་གསུངས་རེད། བྱས་ཙང་འདི་འདུག་ཤིན་ཏུ་གལ་ཆེ་ཞེས་དང་ཞེས་དང་ཟེར་ཡས་འདི་རྒྱལ་བ་རིན་པོ་ཆེས་དེ་འདྲས་བཀའ་གནང་སོང་གསུངས་རེད། ད་གཉིས་འདུག་བ། ལུང་གལ་ཆེན་པོ་གཉིས་བྱས། ད་ལུང་གལ་ཆེན་པོ་གསུམ་པ་འདི་རེད། སྐུ་མདུན་གསུང་། རབ་བྱེད་26པ་ལས། ད་རྩ་བ་ཤེས་རབ་རབ་བྱེད་26པ་ལས། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་འཁོར་ཚུལ་དང་། རབ་བྱེད་18པ་ལས་ཐར་པ་དང་དེ་ཇི་ལྟར་ཐོབ་པ་དང་། ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་པའི་ཚུལ་བཅས་དང་། ད་རབ་བྱེད་ཨ་ནི་26གི་འཁོར་བའི་རྣམ་གཞག་རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་བ་འཁོར་སྟངས། དེ་ནས་གཅིག་གི་འཁོར་བ་ལྡོག་ཚུལ་གཉིས་དེ་བཤད་ནས། ད་ཡང་རབ་བྱེད་26པའི་སྐབས་ལ་འདི་གསུངས་ཚར་ནས། ཨ་ནི་རབ་བྱེད་18ནང་ལ་ཐར་པ་ག་རེ་ཡིན་མ་དེ་ག་འདྲས་ཐོབ་དགོས་ཡོད་མེད། ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་པ་གསུངས། བྱས་ཙང་འདི་ཟེར་དུས་སྟོང་ཉིད་ཟེར་ཡ་དེ་ཐར་པ་ཐོབ་ཡ་ལ་གནད་འགག་ཡོད་པ་ཅིག་བདེན་པ་བཞི་གི་ནང་ནས་འགོག་བདེན་ཟེར་མཁན་དེ་ཐོབ་ཡ་ལ་སྟོང་ཉིད་དེ་གནད་འགག་ཡོད་པ་ཅིག་གསུང་གི་འདུག་བ། བྱས་ཙང་འདི་རེད། ཤིན་ཏུ། རབ་བྱེད་18པ་ལས་ཐར་པ་དང་ཇི་ལྟར་ཐོབ་པ་དང་ཐར་པ་ཐོབ་པར་སྟོང་ཉིད་རྟོགས་དགོས་པའི་ཚུལ་བཅས་དང་། ད་འོ་ན་སྟོང་ཉིད་རྟོགས་དགོས་ན་སྟོང་ཉིད་ཀྱི་དོན་དག་ངོ་མ་ག་རེ་རེད་ཟེར་ཡ་དེ་རབ་བྱེད་24པར། སྟོང་པ་ཉིད་ཅེས་པ་རྟེན་འབྱུང་གི་དོན་ཡིན་ཚུལ་གསུངས་པ་དེ་གསུངས། དེ་རྣམས་ཟེར་དུས་རབ་བྱེད་གསུམ་པོ་དེ། རབ་བྱེད་26། 18། 24གསུམ་པོ་དེ་ཁོག་སྒྲིག་དགོས་རེད་ལབ་པ་རེད་ད། ཁོག་སྒྲིག་ཡ་དེ་གལ་ཆེན་པོ་རེད་ལབ་པ་རེད་ད། ཁོག་སྒྲིག་དགོས་ཞེས་གསུངས། གསུང་མཁན་འདི་སྐྱབས་མགོན་རིན་པོ་ཆེ་རེད་བ། ཞེས་གསུངས་པ་ལྟར། དེ་འདྲས་གསུངས་བཞག་དེ་འདྲས་ཡིན་ཙང་། སྟོང་པ་ཉིད་དང་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱེད་དུས། ཨ་ནི། ཕྱོགས་གཅིག་ནས་ལྟ་གྲུབ་ཤེས་པ་གཅིག་དང་ཕྱོགས་གཅིག་ནས་བདེན་བཞི་དང་སྦྱར། འགོག་བདེན་དང་སྦྱར། ཐར་པ་ཐོབ་ཚུལ་ལ་གནད་འགག་ཡོད་པ་དེ་འདྲ་གཅིག་གི་སྒང་ནས་ཨ་ནི་ལྟ་གྲུབ་ལ་སློབ་སྦྱོང་བྱེད་དགོས་རེད། དེ་འདྲ་ཡིན་ཙང་ངས་ད་རིང་འདིར་ལྟ་གྲུབ་འགྲེལ་བཤད་རྒྱག་ཡ་དེ་ལྟ་གྲུབ་ཤེས་པ་ཙམ་གྱི་ཆེད་དུ་མ་ཡིན། ལྟ་གྲུབ་ཤེས་པ་དང་མཉམ་དུ་ཨ་ནི་བདེན་བཞི་ལ་གོ་བ་ཆགས། ཐར་པ་ཤེས་བྱ་ལ་ཡོད་པ། དེ་འདྲའི་གཅིག་གི་ངེས་པ་དྲངས། དེ་འདྲའི་གཅིག་ལ་ཡ་འབྲེལ་ནས་ཨ་ནི་བཤད་ཀྱི་ཡིན་ཟེར། དེ་ཙང་ད་འདི་ཁུངས་སུ་བྱས་ནས་བསྡད་འདུག་བ། དེས་ན་ག་རེ་ཟ་འདི་ཞེས་གསུངས་པ་ལྟར། འདིར་ཡང་ཟེར་དུས་ད་སྐབས་འདིར་ད་ངས་ལབ་དགོས་པ་རེད་ད། འདིར་ཡང་དེ་ལྟར་དུ་ཤེས་པར་བྱ་ཟེར་དུས་སྐབས་འདིར་ཡང་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་ཨ་ནི་ལྟ་གྲུབ་བཤད་ཀྱི་ཡིན་ལ་དེ་ལྟར་ཤེས་པར་བྱ། དེས་ན་འདིར་ནང་པའི་ལྟ་གྲུབ་ངོ་སྤྲོད་བྱ་བ་ལ་རྩ་བའི་ས་བཅད་གསུམ་ཡོད་བྱས། རྩ་བའི་ས་བཅད་གསུམ་གྱི་ནང་ནས་དང་པོ། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་གཅིག་རེད། གཉིས་པ། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་དང་ཕན་ཡོན་གཉིས་རེད། ད་འདི་ལྷག་པར་དུ་དུས་རབས་21པ་ཤེས་ཡོན་ཡོད་མཁན་གཅིག་ལ་འདི་གནད་འགག་ཞེ་པོ་རེད་བ། རེད་བ། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་དང་ཕན་ཡོན། གསུམ་པ། ནང་པའི་ལྟ་གྲུབ་བཤད་པ་དངོས་སོ་ཟེར་ནས་ས་བཅད་གསུམ་བྱས། ད་ས་བཅད་གསུམ་གྱི་ནང་ནས་དང་པོ། ག་ས། ས་བཅད་གསུམ་གྱི་ནང་ནས་དང་པོ། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་ཟེར་ཡ་དེ་འདི་ནང་ལ་འགྲེལ་བཤད་རྒྱག་མེད། ད་འདི་ངེད་ཀྱི་བློ་ཐོག་ནས་བཤད་དགོས་སང་། ད་གཉིས་པ་ནང་པའི་ལྟ་གྲུབ་སྦྱོང་དགོས་རྒྱུ་མཚན་དེ་འོག་ལ་ཡོང་གི་རེད་བ། ད་དེ་བཞག་ད་ད་ལྟ་ང་ཚོ་ག་པར་སླེབས་རེད་ཟེར་ན། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་ཟེར་སླེབས་རེད། འགྲིག་སོང་ཨ། ཨ་ལེ་དེ་ཅིག་བཞག་གི་ཡིན་ད། ད་འདི་ཁ་ཐུག་དེ་ལ་རྣམ་པ་ཚོ་གིས་འདི་ཡང་གཟིགས་གི་གཟིགས་གི་གནང་ཤོག་ཨ། ད་དེ་གཟིགས་ཨ། ལེ་ཛར་དེ་ཡོད་མ་རེད་བ། སྐྱོན་མི་འདུག་ད་དེ། ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པ་བྱས། ད་ནང་པའི་ལྟ་གྲུབ་ཀྱི་སྙིང་པོ་འདི་ད་འདི་རེད། རྒྱ་གར་སྐད་ནང་ལ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡ་འདི་རེད། ད་འདིའི་དོན་དག་གཏིང་མ་དེ་ཚོ་གཞུག་མ་ཡོང་གི་བྱས། དབྱིན་ཇི་ནང་ལ་Dharma is emptiness, emptiness is Dharma ཟེར་བྱས། ད་འདི་ནང་ལ་སྙིང་པོ་སྙིང་པོ་དེ་འདི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་གྱི་རྩ་བ་རྩ་བ་དེ་ཨ་ཟེར་དེ་རེད། ཨ་ཟེར་དེ་གི་ཨ་ནི་རྣམ་པར་དཔྱད་པ་ཙམ། ག་རེ་རྣམ་པར་དཔྱད་ཟེར་དུས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཙམ་གྱི་མེད་དགག་ཨ་ནི་ཅིག་སྟོང་ཉིད་དེ་བསྟན་དགོས་རེད། ཨ་ཞེས་པ་དེ་གི་མེད་ཟེར་དགོས་རེད། མེད། ཨ་ཞེས་པ་དེ་གི་ཚིག་གི་དོན་དག་མེད། འོ་ད་ག་རེ་མེད་ཟེར་དུས་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ཨ་ནི་རྡུལ་ཙམ་ཡང་མེད། གང་ཡང་མེད། གང་ལྟར་རང་དབང་གིས་མེད། རང་བཞིན་གྱིས་མེད་ཟེར། ད་ཨ་ཞེས་པ་དེ་གིས་དེ་བསྟན་གྱི་ཡོད་པ་བྱས། ད་དེ་ནས་ཨ་འདི་ཡོད་ས་འདི་ད་ལྟ་འདི་ག་རེ་ཟེར་བ། ནམ་མཁའ་སྔོན་པོ་འདུག་བ། འདི་དཔེ་རེད་བ། རེད་བ། རང་བཞིན་གྱིས་མེད་པའི་དཔེ་ལ་ནམ་མཁའ་ལྟ་བུ་ཟེར་དཔེ་སྦྱར་དགོས་པ་རེད། ནམ་མཁའ་སྟོང་སང་བྱས། དེའི་མཐའ་ལ་ཡང་རི་མོ་འདྲ་མི་འདྲ་ཡོད་པ་དེ་ནམ་མཁའ་སྟོང་པ་ཡིན་ན་ཡང་སྟོང་པའི་ངང་ལས་ཨ་ནི་སྤྲིན་པ་ལ་སོགས་པ་སྣང་བ་སྣ་ཚོགས་པ་ཅིག་ཤར་ཡོང་གི་ཡོད་རེད། དེ་ནང་བཞིན་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་པ་ཡིན་ན་ཡང་སྟོང་པའི་ངང་ལས་ རྟེན་འབྱུང་ཙམ་དུ་ཨ་ནི་རྒྱུ་དང་འབྲས་བུའི་རྣམ་གཞག་ལ་སོགས་པ་ཨ་ནི་གཅིག་གིས་ད་བྱ་བྱེད་ཀྱི་རྣམ་གཞག་སྣ་ཚོགས་པ་ཅིག་ཨ་ནི་གསུང་གི་ཡོད་རེད། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར་གསུང་བ་ནང་བཞིན་གྱི་གནད་དེ་གསུང་གི་ཡོད་རེད། དེ་ཨ་ལས་རྡོག་རྡོག་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ས་བཅད་དེ་རེད། ནང་པའི་ལྟ་གྲུབ་འབྲིང་ཙམ་བཤད་པ་བཞུགས་སོ། ནང་པའི་ལྟ་གྲུབ་བཤད་པ་ལ་གསུམ། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་དང་ཕན་ཡོན། ནང་པའི་ལྟ་གྲུབ་བཤད་པ་དངོས་བྱས། ད་འདི་ནང་ནས་དང་པོ་སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་ཟེར་ཡ་དེ་གང་གི་ཐུགས་བརྩེ་མ། གང་གི་ཐུགས་བརྩེ་མ་ཟེར་ཡ་གི་ད་གཞུང་འདི་ཐོག་ནས་ཞུ་རྒྱུ་བྱས་རེད་བ། ད་རྣམ་པ་ཚོ་གིས་ཨ་ནི་ཡག་པོ་བྱས་ནས་ཅིག་གསན་ཤོག་བ། རེད་སོང་བ། ད་སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་ག་འདྲ་ཅིག་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་ནཱ་ལེནྡྲ་ཨ་ནི་གཅིག་གི་ད་པཎ་ཆེན་17་གྱི་ནང་ནས་ཨ་ནི་གཅིག་མཁས་པའི་དབང་པོར་གྱུར་པ། ཨ་ནི་གཅིག་གི་ད་གཙུག་རྒྱན་དུ་གྱུར་པ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མ་འོངས་པ་ཟབ་མོ་དབུ་མའི་ལྟ་བ། ཨ་ནི་གཅིག་གི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཨ་ནི་བས་ད་གསལ་བར་བ་ད་བསྟན་པར་ལུང་བསྟན་བཞག་པ། ཤིང་རྟ་སྲོལ་འབྱེད་ཨ་ནི་གཅིག་མགོན་པོ་ཀླུ་སྒྲུབ་ཞུ་མཁན་ཅིག་བྱུང་ཡོད་པ་བྱས། ད་དེ་འདྲའི་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་བསྟན་བཅོས་དུ་མ་ཡོད་པའི་ནང་ནས་ད་རྨད་དུ་བྱུང་བ་དེ་རྩ་བ་ཤེས་རབ་ཡིན་པ་རེད། དབུ་མ་རྩ་བ་ཤེས་རབ་ཟེར་ཏེ། ད་དབུ་མ་རྩ་བ་ཤེས་རབ་ཀྱི་ཐ་མ་ཐ་མ་དེ་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཡང་བཀའ་དྲིན་དྲན་པའི་ཕྱག་ཅིག་ཡོད་རེད། འོ་འདི་ག་རེ་རེད་ཟེར་ན། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞུ་བའི་འདི་བྱས། ད་གང་གི་ཐུགས་བརྩེ་ཉེར་བཟུང་ནས་ཞེས་པའི་གང་སྒྲ་དེ་སྤྱི་སྒྲ་བྱེ་བྲག་ལ་འཇུག་པ་བྱས་ནས་འོ་དེ་ལ་གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡོད་ཙང་། གང་གི་ཞེས་པའི་གང་སྒྲ་དེ་གོའུ་ཏ་མ་རེད་བ། ཤཱཀྱ་ཐུབ་པ་གང་གིས་བྱས། ཐུགས་བརྩེ་ཉེར་བཟུང་ནས་ཞེས་པའི་ཚིག་འདི་ཡིས་ཨ་ནི་སྔར་སློབ་པ་ལམ་གྱི་གནས་སྐབས་སུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། ད་སངས་རྒྱས་པའི་རྗེས་སུ་ཨ་ནི་འགྲོ་བ་སངས་རྒྱས་པའི་དགོས་པ་དེ་སེམས་ཅན་ལ་ཡང་ཕན་པར་བྱ་བའི་ཆེད་དུ་སངས་རྒྱས་པ་ཡིན་ཙང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་སྔར་སེམས་བསྐྱེད་དུས་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཆེད་དུ་སེམས་བསྐྱེད་པ་རེད། དེ་ཡིན་དུས་སེམས་བསྐྱེད་པ་ནང་བཞིན་གྱི་ད་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་སེམས་ཅན་ལ་ཕན་པ་སྒྲུབ་དགོས་རེད། ད་སེམས་ཅན་ལ་ཕན་པ་སྒྲུབ་པའི་ཆེད་དུ་ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གནང་པ་རེད་ལབ་ན། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ལ་ཨ་ནི་གཅིག་གི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཐུགས་རྗེས་བསྟན་གྱི་ཆོ་འཕྲུལ། ཆོ་འཕྲུལ་རྣམ་པ་གསུམ་ཡོད་རེད། དེའི་ནང་ནས་ད་སེམས་ཅན་ལ་ཡ་དངོས་སུ་ཕན་བཏགས་ཡག་གི་ཕན་ཐོགས་ཆེ་ཤོས་ཡོང་ཡག་དེ་ཨ་ནི་ད་གསུང་གི་ཆོ་འཕྲུལ་དེ་གཙོ་བོ་རེད། ད་དེ་ཡིན་པ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་མཐའ་ཡས་པ་ཞིག་ཟབ་པ་དང་རྒྱ་ཆེ་བ། མདོ་དང་སྔགས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་ཚུལ་མཐའ་ཡས་པ་ཞིག་གསུངས་པ་རེད་ཟེར། དམ་པའི་ཆོས་ནི་སྟོན་མཛད་པ། འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་གསུང་ཡག་འདི་དགོས་པ་གང་གི་ཆེད་དུ་གསུངས་པ་རེད་ལབ་ན། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་ད་ཨ་ནི་ལྟ་བ་ངན་པ་ཨ་ནི་ཐམས་ཅད་སྤང་བའི་ཆེད་དུ་གསུངས་པ་རེད། འོ་ན་ལྟ་བ་ངན་པ་ཟེར་དེ་ནང་ལ་ག་རེ་ག་རེ་ཡོད་རེད་ལབ་ན། གཙོ་བོ་ཨ་ནི་ཅིག་བདག་ཏུ་ལྟ་བའི་ལྟ་བ། ཐོག་མ་མ་རིག་པ་ཞེས་པའི་ད་ཆོས་ཐམས་ཅད་རང་ངོས་ནས་མེད་བཞིན་དུ་ཡོད་པར་ལྟ་བའི་ལྟ་བ། དེ་འདྲའི་གི་དེ་ནི་ལྟ་བ་ངན་པ་ལྟ་བ་དེ་གཙོ་བོར་བྱས་པའི་ཕྱིན་ཅི་ལོག་གི་ལྟ་བ་ངན་པ་ཐམས་ཅད་སྤང་བའི་ཆེད་དུ་གསུངས་པ་རེད། འོ་ན་ཕྱིན་ཅི་ལོག་གི་ལྟ་བ་ངན་པ་སྤང་བའི་ཆེད་དུ་བཅོམ་ལྡན་འདས་ཀྱིས་གསུང་དགོས་པའི་རྒྱུ་མཚན་ག་རེ་ལབ་ན། འོ་ཕྱིན་ཅི་ལོག་གི་ལྟ་བ་འདི་ཨ་ནི་འགྲོ་བ་སེམས་ཅན་རྣམས་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ཅིག་ཡོད་རེད། དེ་འདྲའི་སྡུག་བསྔལ་དེ་གང་ལས་འབྱུང་སའི་གི་ཨ་ནི་རྒྱུ་ཡི་གཙོ་བོ་རེད། བྱས་ཙང་སྡུག་བསྔལ་གང་ལས་བྱུང་བའི་རྒྱུ་ཡི་གཙོ་བོ་དེ་ལྟ་བ་ངན་པ་ཡིན་པ་ཡིན་ཙང་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་གྱི་རྒྱུ་ལྟ་བ་ཐམས་ཅད་སྤངས་པའི་སྒོ་ནས་ཨ་ནི་འབྲས་བུ་སྡུག་བསྔལ་མེད་པར་བཟོ་ཡག་གི་ཆེད་དུ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་གནང་བ་རེད། འོ་དེ་གསུངས་རེད་བ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཞེས། ད་འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ འགྲོ་བ་སེམས་ཅན་རྣམས་ཀྱི་ལྟ་བ་སྤང་བའི་ཕྱིར་དུ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་ག་འདྲ་གསུངས་ཡོད་རེད་ཟེར་ཡོང་དུས། ད་ནམ་རྒྱུན་མར་གསུངས་པའི་སྐབས་ལ། ཨ་ནི་བཅོམ་ལྡན་འདས་ཀྱིས་ད་ཅིག་གི་ཆོས་ཀྱི་འཁོར་ལོ་མཐའ་དང་མུ་མེད་པ་ཞིག་གསུངས་ཡོད་རེད། ཡུལ་དུས་ངེས་པ་མེད་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་མཐའ་ཡས་པ་ཅིག་གསུངས་ཡོད་རེད། ད་ཡིན་ན་ཡང་ཨ་ནི་བཀའ་འགྱུར་ནང་ལ་ཡོད་པའི་མདོ་སྡེ་དགོངས་འགྲེལ་ཟེར་ཅིག་ཡོད་རེད། མདོ་སྡེ་དགོངས་འགྲེལ་ཟེར་གྱི་ཨ་ནི་གཞུང་དེ་གཞི་ལ་བཞག་པ་ཡིན་ན། ཨ་ནི་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་འཁོར་ལོ་རིམ་པ་གསུམ་གྱི་ནང་ལ་འདུ་བྱས་གསུང་གི་ཡོད་རེད། རེད་སོང་ང་། འཁོར་ལོ་རིམ་པ་གསུམ་གྱི་ནང་ལ་འདུ་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་ཆོས་གསུངས་པའི་ཨ་ནི་ཆོས་གཅིག། འཁོར་ལོ་བར་པའི་ཆོས་གསུངས་པའི་ཆོས་གཅིག། འཁོར་ལོ་ཐ་མའི་ཆོས་གསུངས་པའི་ཆོས་གཅིག་བྱས་ནས་གསུང་གི་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་བཞག་པའི་ཆོས་འཁོར་རིམ་པ་གསུམ་གྱི་ནང་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ཡོང་དུས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་བརྗོད་བྱ་དེ་ཨ་ནི་བདེན་པ་བཞི་གི་ཆོས། བདེན་པ་བཞི་ལས་བརྩམས་ནས་ཨ་ནི་བདེན་བཞི་གི་ཆོས་ཀྱི་འཁོར་ལོ་དེ་བསྐོར་གནང་ཡིན་པ་རེད། དེ་ལ་ཡ་འཁོར་ལོ་དང་པོའི་ཆོས་འཁོར་ཟེར་བ་རེད་ད། ཆོས་ཀྱི་འཁོར་ལོ་དང་པོ། འཁོར་ལོ་དང་པོ་ཟེར་ཡ་དེ་རེད། འཁོར་ལོ་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་ཞེས་པ་དེ་བདེན་བཞི་ཆོས་འཁོར་ལ་ཡ་ཨ་ནི་བཞག་དགོས་ཡ་དེ་དེ་འདྲ་ཅིག་གསུངས་རེད། དེ་གཅིག་བྱས། ད་འཁོར་ལོ་དང་པོ་བདེན་པ་བཞི་གི་ཆོས་བྱས། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་ཆོས་དེ་ཨ་ནི་ག་འདྲ་རེད་ཟེར་ན། གསུངས་པ་དེ་ག་འདྲ་རེད་ཟེར་ན། ཨ་ནི་ཡུལ་བྱ་རྒོད་ཕུང་པོ་རི་ལ། ག་ས་ཡུལ་ཨ་ནི་ད་རྒྱལ་པོའི་ཁབ་གནས་བྱ་རྒོད་ཕུང་པོ་རི་ལ་ཡ། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཤེར་ཕྱིན་གྱི་ཆོས་དེ་གསུངས། ད་ཤེར་ཕྱིན་གྱི་ཆོས་དེ་གི་ཨ་ནི་བརྗོད་བྱ་གཙོ་བོ་དེ་གི་ནང་ལ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་ནས། དངོས་བསྟན་སྟོང་ཉིད་ཀྱི་ཨ་ནི་སྐོར་གཅིག། ད་དེ་ལ་སྟོང་ཉིད་ཨ་ནི་གཅིག་གི་ད་བཞི་དང་16་དང་20་ལ་སོགས་པ་དེ་འདྲས་ཀྱི་གསུངས་བཞག་པ། ད་གཅིག་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནང་ལ་ཨ་ནི་གཅིག་གི་ད་གཅིག་གི་གང་ཟག་གཅིག་གི་ཨ་ནི་གཅིག་གི་ད་སྟན་ཐོག་གཅིག་ལ་ཨ་ནི་རང་གི་སེམས་རྒྱུད་འདུལ་བའི་ཆེད་དུ་སྒོམ་ཉམས་ལེན་བྱེད་སྟངས་ཀྱི་རིམ་པ། ཨ་ནི་བསྟན་བཞག་པའི་ཨ་ནི་ཆོས་དེ་ཡང་གཙོ་བོ་ཐེག་པ་ཆེན་པོའི་ཆོས་དང་འབྲེལ་ནས་ད་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ནས་བཟུང་སྟེ་ཨ་ནི་ཡར་ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་ཀྱི་སར་འགྲོ་སྟངས། འོ་ད་དེ་འདྲའི་གི་ད་ཆོས་དེ་གསུངས་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར། མངོན་རྟོགས་ཟེར་ཡ་དེ་མངོན་རྟོགས་ལམ་གྱི་རིམ་པ། འོ་ད་དེ་བྱས། འཁོར་ལོ་ཐ་མའི་སྐབས་སུ་ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ཡོང་དུས། ད་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་དེ་ལ། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་ཟེར་དེའི་བཞག་སྟངས་དེ་ལ། ཨ་ནི་སེམས་ཙམ་པའི་མཁས་པ་སློབ་དཔོན་ཐོགས་མེད་ཀྱིས་འཇོག་ཚུལ་གཅིག། ཨ་ནི་གཅིག་གི་དབུ་མ་པའི་ཨ་ནི་མཁས་པ་རྣམས་ཀྱིས་ཨ་ནི་གསུང་སྟངས་གཅིག་གཉིས་ཡོད་པ་རེད། ད་སེམས་ཙམ་པའི་སློབ་དཔོན་ཐོགས་མེད་ཀྱི་གསུང་སྟངས་བྱས་པ་ཡིན་ན་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ཟེར་བ། འཁོར་ལོ་ཐ་མ་དེ་ལ་མདོ་སྡེ་དགོངས་འགྲེལ་ཟེར། དེ་ནས་གཅིག་གི་དབུ་མ་པའི་ལུགས་ཀྱི་གསུང་སྟངས་བྱས་ན་འཁོར་ལོ་ཐ་མ་དེ་ལ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ། འོ་ད་དེ་གསུང་དགོས་པ་རེད། རེད་བ། འོ་འདུག་སེ་བྱས་ནས་ཨ་ནི་འཁོར་ལོ་ཐ་མ་དེ་བཞག། ད་དེ་ལ་ཡ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ་ཟེར་གྱི་ལྟ་བ་སྤངས་པ། ལྟ་བ་སྤང་ཚུལ་དང་འབྲེལ་ནས་གསུང་སྟངས་དེ་ག་འདྲ་རེད་ལབ་ན། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞི་གི་ཆོས་དེ་གསུངས་པའི་སྐབས་ལ་ཡ། ཨ་ནི་གཙོ་བོ་དེ་ལྟ་བ་གི་ནང་ནས་རྟག་གཅིག་རང་དབང་ཅན་གྱི་བདག་ཏུ་ལྟ་བའི་ལྟ་བ་དེ་དང་གཅིག། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པར་ལྟ་བའི་ལྟ་བ་དེ་དང་གཉིས། དེ་འདྲ་བའི་ལྟ་བ་གཉིས་ཨ་ནི་སྤངས་པ་དང་འབྲེལ་ནས་དེ་སྤོང་ཚུལ་དང་འབྲེལ་ནས་འཁོར་ལོ་དང་པོའི་ཨ་ནི་ཆོས་དེ་གསུངས་རེད། དེ་འདྲ་ཡིན་ཙང་ནམ་རྒྱུན་འཁོར་ལོ་དང་པོའི་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོའི་གི་ཨ་ནི་ཆོས་དེ་གིས་བདེན་པ་བཞི་གསུང་གི་ཡོད་རེད་ཟེར་ནས་གསུང་བ་དང་མཉམ་དུ་ལྟ་བའི་ཐོག་ནས་ག་རེ་གསུང་གི་ཡོད་རེད་ལབ་ན། རྟག་གཅིག་རང་དབང་ཅན་གྱི་བདག་མེད་པའི་ལྟ་བ་དེ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ལྟ་བ་དེ་གསུང་གི་ཡོད་རེད། རེད་སོང་བ། འོ་ད་དེ་གནད་དོན་གཅིག་བྱས། ད་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོ་རི་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཆོས་གསུངས་ཡོང་དུས་ ལྟ་བ་ཐམས་ཅད་སྤངས་པའི་ཕྱིར་ཞེས་པ་དང་འབྲེལ་བ་ག་འདྲ་ཟེར་ནས་རྒྱག་དགོས་རེད་ལབ་ན། ད་བྱ་རྒོད་ཕུང་པོ་རི་ལ་གསུངས་བསྡད་པའི་ཨ་ནི་ཤེར་ཕྱིན་གྱི་ཆོས་ཀྱི་ནང་ལ། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་ཟེར་ནས་གསུངས་རེད། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད། ད་ངོ་བོ་ཉིད་ཀྱིས་མེད་ཟེར་ནས་གསུངས་ཡོང་དུས་དེ་ལ་ཡ་ཨ་ནི་དབུ་མ་རང་རྒྱུད་པའི་གི་འགྲེལ་བ་རྒྱག་སྟངས་ག་ས་སེམས་ཙམ་པའི་འགྲེལ་བ་རྒྱག་སྟངས། དབུ་མ་རང་རྒྱུད་པའི་འགྲེལ་བ་རྒྱག་སྟངས་ཐལ་འགྱུར་བའི་འགྲེལ་བ་རྒྱག་སྟངས་མི་འདྲ་བ་གསུམ་རེད། དེ་ལ་བརྟེན་ནས་འཁོར་ལོ་བར་པའི་མཚན་གཞི་ངོས་འཛིན་བྱེད་སྟངས་ལ་མི་འདྲ་བ་ཨ་ནི་ཆགས་ཡོད་རེད། ད་ཨ་ལས་སྔོན་ལ་འཁོར་ལོ་བར་པའི་གི་སྐབས་སུ་ཨ་ནི་གཅིག་གི་ལྟ་བ་བསྟན་སྟངས་དེ་སེམས་ཙམ་པ་ནང་བཞིན་བྱས་ཡིན་ན་ལྟ་བ་བསྟན་སྟངས་ག་འདྲ་རེད་ལབ་ན། འཁོར་ལོ་བར་པའི་གི་ཨ་ནི་འགྲེས་ཟིན་ལ་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་བསྟན་པ་རེད། ཡིན་ན་ཡང་འཁོར་ལོ་བར་པའི་འགྲེས་ཟིན་ལ་བལྟས་ན་འཁོར་ལོ་བར་པས་བསྟན་པས་ཁྱབ་ཀྱི་མ་རེད། དེ་ཡིན་ཙང་འཁོར་ལོ་བར་པ་རང་གིས་ག་རེ་བསྟན་རེད་ལབ་ན། འཁོར་ལོ་ཐ་མ་ལ་བལྟས་ནས་ཤེས་དགོས་རེད། འཁོར་ལོ་ཐ་མ་ག་རེ། མདོ་སྡེ་དགོངས་འགྲེལ་རེད་བ། བྱས་ཙང་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ཡིན་ཙང་མདོ་སྡེ་དགོངས་འགྲེལ་གྱིས་ག་རེ་དགོངས་པ་འགྲེལ་གྱི་ཡོད་རེད་ལབ་ན། འཁོར་ལོ་བར་པའི་སྐབས་སུ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་རང་བཞིན་གྱིས་མེད་ཞེས་འགྲེས་ཟིན་ལ་གསུངས་པ་དེ་འགྲིག་གི་མི་འདུག་དེའི་དགོངས་པ་དེ་ཨ་ནི་འཁོར་ལོ་ཐ་མ་གིས་འགྲེལ་རེད། འོ་ན་ག་འདྲས་འགྲེལ་རེད་ཟེར་ན། ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས་གསུངས་པ་རེད་དེ་གསུངས་རེད། ད་ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས་གསུངས་ཟེར་ཡ་དེ། ཨ་ནི་མཚན་ཉིད་གསུམ་སྐད་ཆ་བཤད་ནས། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་གསུམ་བཤད་ནས། ད་འཁོར་ལོ་བར་པའི་འགྲེས་ཟིན་ལ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་འགྲེས་ཟིན་ལ་བསྟན་པ་དེ་སྒྲ་ཇི་བཞིན་པ་མ་རེད། འགྲེས་ཟིན་ལ་དེ་ལྟར་བསྟན་རེད་དེ་དངོས་ཡོད་གནས་ཚུལ་དེ་མ་རེད། འོ་ན་འགྲེས་ཟིན་ལ་དེ་ལྟར་བསྟན་པ་དེ་དངོས་ཡོད་གནས་ཚུལ་མ་ཡིན་ན་དགོངས་པ་ག་འདྲས་འགྲེལ་གྱི་ཡིན་ལབ་དུས། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཀྱི་ནང་ལ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ཟེར་ཡ་དེ་རང་གི་མཚན་ཉིད་ཀྱིས་མེད་པ་ད་ག་རང་བཞག་གཞན་དབང་རང་གི་མཚན་ཉིད་ཀྱིས་མེད་ཟེར་ཡ་དེ་དེ་མ་རེད། གཞན་དབང་སྐྱེ་བ་རང་གི་མཚན་ཉིད་མེད། སྐྱེ་བ། གཞན་དབང་ཨ་ནི་རང་བཞིན་གྱིས་སྐྱེ་བ་མེད་པ་དེ་གསུངས་པ་རེད། གཞན་དབང་ལབ་དུས་གཞན་ལ་བརྟེན་ནས་སྐྱེ་རེད། གཞན་ལ་བརྟེན་ནས་སྐྱེས་ཙང་རང་དབང་གིས་སྐྱེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ལ་དགོངས་ནས་གསུངས་རེད། འོ་ན། ཡོངས་གྲུབ་ཨ་ནི་རང་བཞིན་གྱིས་མེད་ཟེར་དེ་ག་རེ་རེད་ཟེར་ན་དེ་ཡང་སྒྲ་ཇི་བཞིན་པ་མ་རེད། ཡོངས་གྲུབ་དེ་ཨ་ནི་དོན་དམ་པར་ངོ་བོ་ཉིད་མེད་པ་ལ་དགོངས་ནས་ཨ་ནི་གསུངས་པ་རེད་འདུག་ཟེར་ནས། འཁོར་ལོ་ཐ་མའི་གི་ཨ་ནི་འཁོར་ལོ་བར་པའི་གི་འགྲེས་ཟིན་ལ་གསུངས་པ་དེ་ཨ་ནི་འགྲིག་གི་མི་འདུག་ཟེར་ནས་དགོངས་པ་འགྲེལ་རེད། དེ་འདྲ་ཡིན་པ་ཡིན་ཙང་། སེམས་ཙམ་པའི་གི་འཁོར་ལོ་བར་པའི་གི་འགྲེས་ཟིན་གྱི་དགོངས་པ་འགྲེལ། འོ་ན་འཁོར་ལོ་བར་པ་རང་གིས་ག་རེ་བསྟན་རེད་ལབ་ན་འཁོར་ལོ་ཐ་མ་དང་གཅིག་པ་རེད། འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་དགོངས་པ་དོན་གཅིག་རེད། འོ་ན་དགོངས་པ་དོན་གཅིག་ག་འདྲ་རེད་ལབ་ན་འཁོར་ལོ་བར་པའི་གི་བརྗོད་བྱ་དེ་གཙོ་བོ་གསུམ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད། གཞན་དབང་སྐྱེ་བ་ངོ་བོ་ཉིད་མེད། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་དེ་རེད། འོ་ད་འདི་གསུངས་རེད། འོ་ད་འདི་གསུང་ཡ་དེ། སེམས་ཙམ་པའི་གི་འཁོར་ལོ་བར་པའི་གི་དགོངས་པ་བཞག་ཡ་དེ་འདུག་ཟེར་ཡ་རེད། སེམས་ཙམ་པའི་གི་འཁོར་ལོ་བར་པའི་དགོངས་པ་དེ་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད། རང་བཞིན་གྱིས་མེད། རང་དབང་གིས་མེད་དེ་གསུང་གི་ཡོད་མ་རེད། སེམས་ཙམ་པས་ག་རེ་གསུང་གི་ཡོད་རེད། འཁོར་ལོ་བར་པའི་གི་ག་རེ་བསྟན་པ་རེད་ལབ་ན། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་བསྟན་པ་རེད། དེ་གསུངས་རེད། དེ་ཡིན་དུས་འགྲེལ་བཤད་རྒྱག་སྟངས་ཁག་ཁག་འདུག་བ། ད་དེ་དབུ་མ་རང་རྒྱུད་པའི་གི་ག་འདྲ་རེད་ཟེར། ད་དབུ་མ་རང་རྒྱུད་པའི་གི་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་མེད་ཟེར་ཡ་དེ། ཨ་ནི་རང་ངོས་ནས་མེད་ཞེས་པའི་དོན་མ་རེད། བདེན་པར་མེད་པ་ཞེས་པའི་དོན་རེད། བདེན་པར་མེད་པ་ཟེར་ཡ་དེ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་མ་གྲུབ་པ་རེད་འདུག་ཟེར་ནས་དགོངས་པ་འགྲེལ་ནས་འདུག་གསུངས་རེད། ད་དབུ་མ་ཐལ་འགྱུར་བའི་གི་འགྲེལ་བཤད་ག་རེ་བསྐྱོན་པ་རེད་ལབ་པ་ཡིན་ན། དབུ་མ་ཐལ་འགྱུར་བ་གིས་འོ་ད་འཁོར་ལོ་བར་པའི་གི་འགྲེས་ཟིན་ལ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད། རང་བཞིན་གྱིས་མེད་གསུངས་པ་ནང་བཞིན་ད་ག་རང་རེད་ཟེར་ནས། འགྲེས་ཟིན་གྱི་དགོངས་པ་ཇི་ལྟ་བ་བཞིན་ཁས་ལེན་པ་ཡིན་པ་རེད། རེད་བ། དེ་ཡིན་པ་ཡིན་ཙང་འདྲ་གི་མི་འདུག་བ། དེ་ཡིན་དུས། ལྟ་བ་ཐམས་ཅད་སྤངས་པའི་ཕྱིར་ཟེར་ཡ་དེ་སེམས་ཙམ་པ་ལྟར་ན། འཁོར་ལོ་བར་པའི་གི་ལྟ་བ་ཐམས་ཅད་སྤང་ཡ་དེ་ག་རེ་རེད་ལབ་ན། འོ། མཚན་ཉིད་གསུམ་གྱི་སྟེང་དུ་ཕྱིན་ཅི་ལོག་གི་ལྟ་བ་གསུམ་སླེབས་ཀྱི་ཡོད་རེད་བ། དེ་འདྲའི་གི་ལྟ་བ་གསུམ་དེ་ཨ་ནི་སྤང་བའི་ཆེད་དུ་འཁོར་ལོ་བར་པས་དེ་གསུངས་པ་རེད། དབུ་མ་རང་རྒྱུད་པ་ལྟར་ན་ བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་ལ་བདེན་པར་གྲུབ་པ་ལབ་ནས། དེ་འདྲའི་བདེན་པར་གྲུབ་པར་ལྟ་བའི་ལྟ་བ་སྤང་བའི་ཆེད་དུ་བདེན་པར་མེད་པའི་ལྟ་བ་བསྟན་པ་རེད། ཐལ་འགྱུར་བ་ལྟ་བ་ཡིན་ན་འཁོར་ལོ་བར་པའི་སྐབས་སུ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་རང་ངོས་ནས་ཡོད་པར་ལྟ་བའི་ལྟ་བ་དེ་སྤང་བའི་ཆེད་དུ་ཨ་ནི་རང་ངོས་ནས་མེད་པའི་ལྟ་བ་དེ་གསུངས་པ་རེད། འདུག་སེ་ཕར་སླེབས་པ་རེད། དེ་སོང་བ། བྱས་ཙང་དེ་ཡིན་དུས་ཏོག་ཙམ་འདྲ་མ་སོང་བ། འོ་ད་འདུག་རེད། འཁོར་ལོ་བར་པ་དེ་འགྲིག་པ་བྱས། ད་དེ་ནས་འཁོར་ལོ་ཐ་མ། འོ་ན། ཆོས་ཀྱི་ག་ས། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་ཟེར་ཡ་དེ་ག་འདྲ་རེད་ཟེར་ཡོང་དུས། འོ་ད་ད་ལྟ་སེམས་ཙམ་པའི་གི་འཁོར་ལོ་ཐ་མ་དེ་མདོ་སྡེ་དགོངས་འགྲེལ་དེ་ཡིན་གསུངས་རེད། མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་ག་རེ་རེད། ད་གིན་ཞུས་པ་ནང་བཞིན། འཁོར་ལོ་བར་པའི་འགྲེལ་ཟིན་ལ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ཨ་ནི་ཅིག་ངོ་བོ་ཉིད་ཀྱིས་མེད་ཅེས་ནས་གསུངས་པ་དེ་སྒྲ་ཇི་བཞིན་པ་མ་རེད། དེའི་དགོངས་པ་དེ་མཚན་ཉིད་གསུམ་ལ་དགོངས་ནས་གསུངས་པ་རེད་ཟེར་ནས་འགྲེལ་བཤད་རྒྱག་བསྡད་པའི་མདོ་ཅིག་ཡོད་རེད་བ། དེ་ལ་མདོ་སྡེ་དགོངས་འགྲེལ་ཟེར་གྱི་རེད། དེ་འདྲའི་མདོ་སྡེ་དགོངས་འགྲེལ་དེ་ཨ་ནི་འཁོར་ལོ་ཐ་མའི་གི་མཚན་གཞི་ཡིན། འོ་དེ་ཡིན་ལབ་པ་རེད། དེ་ལབ་ཡོང་དུས། སེམས་ཙམ་པའི་ལུགས་ལ། ཨ་ནི་མདོ་སྡེ་དགོངས་འགྲེལ་ལ་གསུངས་པའི་འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ། འཁོར་ལོ་བར་པ་དེ་དྲང་དོན་གྱི་མདོ། འཁོར་ལོ་ཐ་མ་ངེས་དོན་གྱི་མདོ་ཡིན་ཟེར་ནས་འོ་ད་འདུག་སེ་འགྲོ་བ་རེད། ད་དབུ་མ་ཐལ་འགྱུར་བའི་ལུགས་ལ་ག་ས་རང་རྒྱུད་པའི་ལུགས་ལ་སླེབས་ཡོང་དུས་ཨ་ནི་འཁོར་ལོ་ཐ་མ་དེ་གི་ག་ས་འཁོར་ལོ་ཐ་མའི་གི་ཨ་ནི་མཚན་གཞི་བཞག་སྟངས་དེ་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་མདོ་སྡེ་དགོངས་འགྲེལ་ཁོ་རང་རང་ཡིན། ཁོ་རང་རང་ཡིན། ཡིན་ན་ཡང་དགོངས་པ་འགྲེལ་ཡ་དེ་ཨ་ནི་འཁོར་ལོ་བར་པའི་མཚན་གཞིར་གྱུར་པའི་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་ཡུམ་རྒྱས་པ་མ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་འབུམ་ལ་སོགས་པ་དེ་ཚོ་དགོངས་པ་འགྲེལ་གྱི་མ་རེད། གང་ཟེར་དེ་ཚོ་ངེས་དོན་རེད། འོ་ན་དགོངས་པ་ག་རེ་འགྲེལ་གྱི་རེད་ལབ་ན། ཤེས་རབ་སྙིང་པོ་ལྟ་བུ། ཨ་ནི་ཅིག་གི་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་རེད། གཟུགས་མེད་སྒྲ་མེད་ཟེར་ཡ་དེ་འདྲའི་གི་འགྲེལ་ཟིན་ལ་གསུངས་པ་དེ་དགོངས་པ་འགྲེལ་གྱི་ཡོད་རེད་འདུག་ཟེར་ནས། དབུ་མ་རང་རྒྱུད་པའི་ལུགས་ལ་འཁོར་ལོ་བར་པའི་མཚན་གཞི་ལ་གཉིས་བཤད་པའི་དྲང་དོན་ཡིན་མཁན་དེ་ཡུམ་རྒྱས་འབྲིང་བསྡུས་གསུམ། ངེས་དོན་ཡིན་ག་ས་ངེས་དོན་ཡིན་མཁན་དེ་ཡུམ་རྒྱས་འབྲིང་བསྡུས་གསུམ། དྲང་དོན་ཡིན་མཁན་དེ་ཨ་ནི་ཤེས་རབ་སྙིང་པོ་དེ་འདྲ་བྱས་ནས་གསུང་དགོས་པ་རེད། བྱས་ཙང་འདི་མི་འདྲ་བ་ཞིག་འདུག་བ། ད་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ། ད་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ལ་ཡང་བཞག་པ་འདི་ལ། དབུ་མ་ཐལ་འགྱུར་བ་ལྟར་ན་ད་འདི་མི་བཞག་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་འཁོར་ལོ་ཐ་མ་ལབ་པ་ཡིན་པ་ཡིན་ན་ག་རེ་བཞག་དགོས་རེད་ལབ་ན། དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་དེ་བཞག་དགོས་རེད་གསུངས་ད། འོ་ན་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་བཞག་དགོས་ན། དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་དེ་དང་འཁོར་ལོ་བར་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། འཁོར་ལོ་བར་པའི་སྐབས་སུ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་རང་བཞིན་གྱིས་མེད་པར་གསུངས་པ་རེད། དེ་གསུངས་པ་དེ་འཁོར་ལོ་ཐ་མའི་སྐབས་སུ་ཡང་ད་ག་རང་ཨ་ནི་ཇི་མ་ཇི་བཞིན་ཨ་ནི་འགྲེལ་གྱི་ཡོད་རེད། ཡིན་ན་ཡང་ཁྱད་པར་ག་རེ་ཕྱིན་པ་རེད་ལབ་ན། འཁོར་ལོ་ཐ་མའི་སྐབས་སུ་སེམས་ཟེར་མཁན་དེ་ག་འདྲས་ཡིན་པ། སེམས་ལ་རགས་པ་དང་ཕྲ་བ་གཉིས་ཡོད་སྟངས། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་སྟངས། དྲི་མ་གློ་བུར་བ་ཡིན་སྟངས། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་སྟངས། དེ་འདྲའི་གི་དམིགས་བསལ་གྱི་ཨ་ནི་གསུང་སྟངས་དེ་འཁོར་ལོ་ཐ་མས་གསུངས་པ་རེད། འདུག་བྱས་ནས་འཁོར་ལོ་བར་པ་དང་ཐ་མ་གཉིས་ལ་ཁྱད་པར་འདི་གསུངས་རེད་མ་གཏོགས། འཁོར་ལོ་བར་པའི་དགོངས་པ་དང་འཁོར་ལོ་ཐ་མའི་དགོངས་པ་གཉིས་ལ་མི་འདྲ་བའི་ཁྱད་པར་གང་ཡང་གསུངས་ཡོད་མ་རེད། གང་ལྟར་སྟོང་པ་ཉིད། གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་བསྟན་པ་དེ་གཅིག་པ་ཡིན་པ་རེད། ཐལ་འགྱུར་བའི་ལུགས་ལ་རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་ན། འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་ཀྱི་ལྟ་བ་ཐམས་ཅད་སྤངས་པའི་ཕྱིར་ཞེས་པའི་ལྟ་བ་དེ་ག་རེ་བཞག་ཟེར་ན། རང་ངོས་ནས་ཡོད་པར་ལྟ་བའི་ལྟ་བ་དེ་ཐམས་ཅད་སྤང་བར་བྱ་བའི་ཆེད་དུ་ཨ་ནི་གསུངས་པ་རེད། འདུག་སེ་འགྲོ་རེད་སོང་ཨ། འོ་ད་འདུག་སེ་ད་ལྟ་གྲུབ་སྐབས་ལ་དེ་འདྲས་འགྲོ་དགོས་ཀྱི་རེད་ད། འོ་ད་འདི་འདྲས་ཡིན་པ་ཡིན་ཙང་། འོ་ཡ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་ཨ་ནི་སྟོན་པར་མཛད་པ། སྟོན་པར་མཛད་པ། དམ་པའི་ཆོས་ནི་སྟོན་མཛད་པ། ཨ་ནི་གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་འདི་གསུངས་རེད། ད་ལྟ་བ་དང་འབྲེལ་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་བརྗོད་ཡོང་དུས། འོག་ལ་ཡང་བཀའ་དྲིན་དྲན་པའི་ཐོག་ནས་མཆོད་པ་བརྗོད་པ་རེད་བ། འོ་ན་བཀའ་དྲིན་དྲན་ཡག་གི་བཀའ་དྲིན་འདི་ག་རེ་རེད་ལབ་ན། སྤྱིར་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་པའི་བཀའ་དྲིན་ཡོངས་རྫོགས་རེད། ད་དེ་ནང་ནས་གཙོ་བོ། ལྟ་བ་ཐམས་ཅད་སྤང་བའི་ཆེད་དུ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་ཞེ་པོ་རེད་ལབ་པ་རེད། ད་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ཡག་གི་ནང་གི་སྙིང་པོ་དེ་ག་རེ་རེད་ལབ་ན། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ལྟ་བ་དེ་འདྲས་ཅིག་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཧ་ལས་པ་རེད་ཟེར་ནས། ད་གཙོ་བོ་དེ་རེད། ད་དེ་ཡིན་པ་དེ་རྩ་ཤེས་ཀྱི་མཆོད་བརྗོད་ནང་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར། ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ངེད་ཀྱིས་ཕྱག་ཕུལ་ཡག་དེ། ཨ་ནི་ཅིག་གི་སྨྲ་བ་ཐམས་ཅད་ཀྱི་ནང་ནས་རེད་བ། དབང་པོ་ལྟ་བུ། སྨྲ་བའི་དབང་པོ་ལྟ་བུ་ཡིན་པའི་ཆ་ནས་ཨ་ནི་ཕྱག་འཚལ་གྱི་ཡིན། རེད་བ། འོ་ན་སྨྲ་བའི་དབང་པོ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད་ལབ་ན། རྟེན་ཅིང་འབྲེལ་བར། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་པ་འདི་གིས་ཆོས་ཐམས་ཅད་རྟེན་འབྱུང་ཡིན་པ་ཅེས་གསུངས། ད་ཆོས་ཐམས་ཅད་བརྟེན་ནས་འབྱུང་རེད་གསུངས་པ་འདི་གིས་རྟེན་འབྱུང་ཡིན་པ་ཉིད་ཀྱིས་ཨ་ནི་རང་དབང་གིས་ཡོད་མ་རེད་གསུངས་ནས། འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། རྟག་མེད་པ། འོང་བ་མེད་པ། འགྲོ་མེད་པ། ཨ་ནི་ཐ་དད་དོན་མིན་དོན་གཅིག་མིན་ཟེར་ནས་དེ་གསུངས་ཡོང་དུས། ཡ་གི། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་པས་ཁྱད་གཞི་རྟེན་འབྱུང་གསུངས། འགག་པ་མེད་པ་སྐྱེ་མེད་པ་ཞེས་པས་འགག་སོགས་བརྒྱད་ཀྱི། ཨ་ནི། ག་ས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཡུལ་གྱི་རང་བཞིན་ལ་ལྟོས་པས། ཡུལ་གྱི་རང་བཞིན་ལ་ལྟོས་ནས་འགག་སོགས་བརྒྱད་ཀྱི་ངོ་བོར་མེད་ཞེས་ནས་གསུངས་ཡོང་དུས། རྟེན་འབྱུང་། ག་ས། རྟེན་འབྱུང་གི་སྟེང་དུ་སྟོང་པ་ཉིད་དེ་གསུངས། ད་རྟེན་འབྱུང་སྟོང་པ་ཉིད་གསུངས་པ་དེ་ཡུལ་གྱི་ཨ་ནི་སྤྲོས་པ། ཡུལ་གྱི་སྤྲོས་པ་བྲལ་བའི་སྟོང་ཉིད་བཞག་ནས། དེ་འདྲའི་རྟོགས་མཁན་གྱི་བློ་ཁོ་རང་ཡིན་ན་ཡང་ཨ་ནི། ཅིག་གི་རྣམ་རྟོག་གི་སྤྲོས་པ་དང་བྲལ་བ། གཉིས་སྣང་གི་སྤྲོས་པ་དང་བྲལ་བ། བདེན་འཛིན་གྱི་སྤྲོས་པ་དང་བྲལ་བ། དེ་འདྲའི་ཅིག་གི་བློ་ཅིག་ཨ་ནི་སྐྱེས་པའི་ཐོག་ནས་ཡུལ་འོད་གསལ་སྟོང་ཉིད་དེ་ཤེས་དགོས་རེད་གསུངས་ཡོང་དུས། ཡུལ་གྱི་སྟེང་གི་སྟོང་ཉིད་གསུངས་པ་མ་ཟད། ཡུལ་ཅན་གྱི་སྟེང་གི་ཨ་ནི་སྟོང་ཉིད་དེ་ཡང་ཆ་ཚང་གསུངས་ནས། ཡུལ་དང་ཡུལ་གྱི་འོད་གསལ་དང་ཡུལ་ཅན་འོད་གསལ་ཐམས་ཅད་ཨ་ནི་ཕར་གསུངས་ནས། གང་ལྟར་ཡུལ་དང་ཡུལ་ཅན་གཉིས་ལ་ལྟོས་པའི་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་ཟེར་དེ་འདྲའི་གི་ཡོན་ཏན་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ་གསུངས་པའི་ཆ་ནས་སྨྲ་བའི་དབང་པོ་རེད་འདུག་ལྟོས་དགོས་རེད་ད། སྟོན་པ་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་རེད་ཟེར་དེ་ཙམ་མ་རེད། སྟོང་པ་ཉིད་གསུངས་པ་མ་ཟད་ཡུལ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་ཉིད་གསུངས་པ་དེ་ཨ་ནི་སྨྲ་བ་ཐམས་ཅད་ཀྱི་ནང་ནས་དབང་པོ་ལྟ་བུ་རེད་ཤག་འོ་དེ་རེད་ད། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ། སྨྲ་བའི་དམ་པ་ཟེར་གྱི་སྨྲ་བའི་དབང་པོ། སྨྲ་བའི་དམ་པ། སྨྲ་བའི་མཆོག་ཟེར་དེ་ཨ་ནི་གཙོ་བོ་དེ་ག་རེ་རེད་ལབ་ན། འོ་གོང་དུ་ཞུས་པ་དེ་རེད་ད། རེད་སོང་ཨ། གང་ལྟར་ཨ་ནི་ཅིག་གི། བདེན་གཉིས་ཟུང་འཇུག་གི་སྒོ་ནས་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཞི་བའི་མཚན་ཉིད་ཅན་དེ་འདྲས་ཅིག་ཨ་ནི་སྨྲ་བའི་ཆ་ནས་སྨྲ་བའི་དམ་པ་རེད་ཟེར། འོ་ད་འདུག་ཡོང་གི་ཡོད་རེད། སྤྲོས་པ་ཐམས་ཅད། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་འདུག་སེ་རེད། འོ་ད་འདི་གི་འདི་ཨ་ནི་འདུག་སེ་རེད། ད་འདི་བྱས། ད་འདི་གི་འདི་གཙོ་བོ་མདོ་ཕྱོགས་དང་འབྲེལ་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་གསུངས་སྟངས་འདི་བྱས། ད་སྔགས་དང་འབྲེལ་ཡོང་དུས་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་སྐབས་ལ་རྣལ་འབྱོར་བླ་མེད་ཀྱི་ཨ་ནི་སྐབས་ནས་གསུངས་པའི་ལྟ་བ་རྟོགས་པའི་སྔོན་འགྲོ་དེ་གསུངས། རེད་བ། ཡན་ལག་དེ་གསུངས། ད་དངོས་གཞི་དེ་ཨ་ནི། གཅིག་གི་རྣལ་འབྱོར་བླ་མེད་དེ་ནང་ནས་ཀྱང་བསྐྱེད་རྫོགས་གཉིས་ཀྱི་ནང་ནས་རྫོགས་རིམ། རྫོགས་རིམ་གྱི་ནང་ནས་ཀྱང་ཨ་ནི་རིམ་པ་བཞི་པ་དོན་གྱི་འོད་གསལ་གྱི་སྐབས་ལ་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཨ་ནི་ཡུལ་ཅན་གྱི་ལྟ་བ་ཕྲ་ཤོས་དེ་དེ་དུས་གསུངས་ཡིན་པ་རེད། རེད་བ། དེ་འདྲས་ཅིག་གསུངས་ཡིན་པ་རེད། འོ་ད་དེ་འདྲས་གསུངས་པ་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར། མདོ་དང་མདོ་སྔགས་གཉིས་དང་འབྲེལ་བའི་ཨ་ནི་ལྟ་བ་ཨ་ནི་ཅིག་ཕྲ་རགས་ཐམས་ཅད་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པ་རེད། འོ་ད་འདི་ད་ལྟ་ས་བཅད་ཀྱི་ནང་ལ་སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་ཟེར་དེ་དེ་རེད། རེད་སོང་ཨ། ད་འདི་ཟེར་དུས་ད་ལྟ་ངས་འདི་ཁྱེད་རང་ཚོ་དོ་སྣང་བྱུང་སོང་ཨ། སྟོན་པས་ཆོས་གསུངས་ཚུལ་ལབ་ཡ་འདི་དང་། སྟོན་པའི་ལྟ་གྲུབ་གསུངས་ཚུལ་ལབ་ཡ་ལ་ཁྱད་པར་ཡོད་རེད། ཆོས་གསུངས་ཚུལ་ལབ་ན་ཆོས་སྐོར་རིམ་པ་བཞི་འདུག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 ་ཟེར་མར་འགྲེལ་བཤད་རྒྱག་ན་འགྲིག་པ། ལྟ་གྲུབ་གསུངས་ཚུལ་ལབ་ན་འོ་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་པ་དང་འབྲེལ་ནས་གཞུང་སོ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 ས་ཆོས་སྐོར་སོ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 ་གི་ལྟ་བ་ག་རེ་གསུངས་ཡོད་མེད་འདི་ཨ་ནི་ངེས་དགོས་ཡ་དེ་གལ་ཆེན་པོ་རེད། ད་རྡོག་རྡོག་ཅིག་འགྲིག་སོང་ཨ། འོ་ད་འདི་ཡིན་གཅིག་གི། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་བྱས། ད་འདི། དེ་འདྲ་དེ་འདྲ་གསུངས་རེད་ཟེར་བཤད་ན་འགྲིག་གོ་ད། གསུང་ཡག་གི་དོན་དག་དེ་དཔྱིས་ཕྱིན་པ་ད་ལྟ་ཤེས་ཀྱི་མ་རེད་བ། མར་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་གསལ་རུ་གསལ་རུ་འགྲོ་གི་རེད་བ། འོ་ད་དེ་འདྲ་དེ་འདྲ་གསུངས་ཤག་ཟེར་ནས་ད་དེ་ངེས་རྒྱུ་དེ་ས་བཅད་དང་པོ་དེ་གྲུབ་སོང་ང་། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་བྱས། ད་དེ་ནས་ས་བཅད་གཉིས་པ་སླེབས་པ་རེད། དང་པོ་ཉིད་ལ་ཡ། འདི་རི་མོ་ལ་གཅིག་བལྟ། ཨ་ནི་ཞིབ་ཕྲ་དེ་དཔེ་ཆ་སྒང་འགྲོ། ད་ས་བཅད་གཉིས་པ་འདི་རེད་བ། ཨང་ཀི་གཉིས་པ། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་དང་ཕན་ཡོན་ཟེར་བ་རེད། རེད་སོང་ཨ། ད་འདི་ལ་ཡ། ཨ་ནི། དེ། ད་འདི་གཟིགས་ཡ། རི་མོ་ལ་ཡ་གཟིགས་ཡ། གཉིས་པ། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་དང་ཕན་ཡོན་འདི་ལ་གཉིས། སྤྱིར་བཤད་པ་དང་བྱེ་བྲག་རྩ་བ་ཤེས་རབ་ལས་གསུངས་ཚུལ་ལོ། གཉིས་རེད་ད། སྤྱིར་བཤད་པ། བྱེ་བྲག་རྩ་བ་ཤེས་རབ་ལས་གསུངས་ཚུལ་ལོ་ཟེར། འདི་གཉིས་རེད། ད་འདི་གཉིས་ཀྱི་ནང་ནས་སྤྱིར་བཤད་པ་དེ་ཞུ་རྒྱུ་བྱས། ཨོ་ཡ། ད་ད་ལྟ་དཔེ་ཆ་ནང་ལ་མར་ཅིག་ལྟ་ད། ད་ད་གིན་འདི་ཡིན་པ། དེས་ན་འདིར་ནང་པའི་ལྟ་གྲུབ་ངོ་སྤྲོད་བྱ་བ་ལ་རྩ་བའི་ས་བཅད་གསུམ། དང་པོ། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ། གཉིས་པ། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་དང་ཕན་ཡོན། གསུམ་པ། ནང་པའི་ལྟ་གྲུབ་བཤད་པ་དངོས་སོ། གཉིས་པ། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་དང་ཕན་ཡོན་ལ་གཉིས། སྤྱིར་བཤད་པ་དང་བྱེ་བྲག་རྩ་ཤེས་ལས་གསུངས་ཚུལ་ལོ། བྱས། ད་དང་པོ་ཉིད་ལ་སྤྱིར་བཤད་པ་དེ་ཞུ་གི་ཡིན་ད། སྤྱིར་བཤད་པ་དེ་རེད་བ། ད་འདི་ཡང་དཔེ་ཆ་ནང་ལ་ཡོད་མ་རེད། ཡག་པོ་བྱས་ནས་གསན་ཨང་། ད་སྤྱིར་བཤད་པ་དེ་ཞུས་དུས། ཨ་ནི་ངས་ནམ་རྒྱུན་འདི་འདྲའི་བསམ་བློ་བཏང་གི་ཡོད། སྤྱོད་འཇུག་གི་ཚིག་དེ་ཡག་པོ་ཞེ་དྲག་ཡོད་རེད། སྤྱོད་འཇུག་ནང་ལ་སྤྱོད་འཇུག་ལེའུ་བརྒྱད་པའི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཁྱེད་རང་ཚོ་མཆན་ཏོག་ཙམ་ཏོག་ཙམ་བལྟ། དེ་ནང་ལ་མེད་སྐྱོ་དེ་ཚོ་རེད་བ། ད་ད་ལྟ་སྤྱིར་གསུངས་ཚུལ་རེད་ད། སྤྱིར་བཤད་པ་དེ་རེད་ད། སྤྱོད་འཇུག་གི་ལེའུ་བརྒྱད་པའི་ནང་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཚིག་འདི་རེད། འདི་གིས་ག་རེ་བསྟན་པ་རེད་ལབ་ན། སྟོན་པ་བཅོམ་ལྡན་འདས་ཀྱིས་ཇི་སྐད་གསུངས་པ་ནང་བཞིན་བྱས། དངོས་ཡོད་གནས་ཚུལ་ལ། འགྲོ་བ་རིགས་དྲུག་གི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་པ་གཅིག་རྐྱང་རེད་ཤག་དབྱེ་བ་རྩ་བ་ཉིད་ནས་མི་འདུག་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། མཉམ་པ་རེད་གསུངས་རེད་ད། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། མཉམ་ལུགས་མཉམ་སྟངས་ག་རེ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། བདེ་དང་སྡུག་བསྔལ་མཉམ་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་མཉམ་པ་རེད། དེ་གསལ་པོ་རེད་སོང་བ། དེ་ང་ཚོ་སོ་སོ་སོ་ཤེས་ཀྱི་འདུག་བ། དེ་རེད། ད་དེ་ནས་གནད་འགག་གཉིས་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་རེད་བ། ད་མཉམ་པ་རེད་དེ། ཡིན་ན་ཡང་། འགྲོ་བ་སེམས་ཅན་རྣམས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། བདེ་བ་འདོད་པ་ནང་བཞིན་བདེ་བ་སྒྲུབ་ཤེས་ཀྱི་ཡོད་རེད་པས། སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་དེ་བཀག་ཐུབ་ཀྱི་ཡོད་རེད་པས་ལབ་ན། ཡང་དེ་ཡོད་མ་རེད་ལབ་རེད། ཡང་སྤྱོད་འཇུག་གི་དབུ་ཐད་ལ་ཡང་ག་རེ་གསུངས་འདུག་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། དེ་རེད་ད། རེད་བ། དེ་ཟེར་ཡོང་དུས་ག་རེ་ཟེར་གྱི་ཡོད་རེད་ལབ་ན། འགྲོ་བ་སེམས་ཅན་རྣམས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཏན་ཏན་རེད། སྡུག་བསྔལ་འདོར་འདོད་ཡོད་རེད་དེ། སྡུག་བསྔལ་གྱི་ངོ་བོ་གང་ཡིན་པ་དང་། སྡུག་བསྔལ་གྱི་རྒྱུ་གང་ཡིན་པ། རྒྱུ་ག་འདྲ་ཅིག་བྱས་ན་འབྲས་བུ་སྡུག་བསྔལ་མྱོང་གི་ཡོད་པ། དེ་འདྲས་མ་ཤེས་པའི་དབང་གིས། སྡུག་བསྔལ་རྒྱུ་འབྲས་ལ་ལབ་ད། སྡུག་བསྔལ་གྱི་རྒྱུ་འབྲས་མི་ཤེས་པའི་དབང་གིས་ཨ་ནི་སྡུག་བསྔལ་གྱི་རྒྱུ་སྒྲུབ་པ་ལ་ཨ་ནི་འཇུག་ནས་སྡུག་བསྔལ་ལ་ཡར་ལྷུང་འགྲོ་གི་འདུག་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ཞེས་པའི་ཚིག་དེ་གིས་ག་རེ་གསུངས་རེད་ལབ་ན། འགྲོ་བ་སེམས་ཅན་རྣམས་བདེ་བ་འདོད་པ་རེད་དེ། ཡང་བདེ་བའི་རྒྱུ་འབྲས་ཤེས་ཀྱི་མི་འདུག་བདེ་བའི་ངོ་བོ་ག་རེ་རེད། འབྲས་བུ་བདེ་བ་ཡོང་བ་ལ་རྒྱུ་ག་རེ་དགོས་རེད། རྒྱུ་ག་འདྲ་ཅིག་བསགས་ན་བདེ་སྐྱིད་ཡོང་གི་རེད་ཤེས་ཀྱི་ཡོད་མ་རེད་ད། བདེ་བའི་རྒྱུ་འབྲས་ལ་རྨོངས་པའི་དབང་གིས་ཨ་ནི་ག་རེ་བདེ་བ་འདོད་ན་ཡང་བདེ་བ་ཐོབ་ཀྱི་ཡོད་མ་རེད། བདེ་བ་འདོད། བདེ་བ་ཐོབ་ཀྱི་མེད་པའི་སྒང་ལ། གཏི་མུག་པས། བདེ་བ་གང་ལས་བྱུང་བའི་རྒྱུ་ལ་རྨོངས་པའམ་གཏི་མུག་པའི་དབང་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སོ་སོའི་གི་མ་འོངས་པ་ཡོང་ཡས་ཀྱི་བདེ་སྐྱིད་དེ་སོ་སོས་མེད་པ་བཟོ་གི་འདུག་ལབ་པ་ད། རེད་བ། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་འདི་གསུངས། ད་འོ་ན། སྡུག་བསྔལ་མི་འདོད་པ་ཡིན་ན་ཡང་སྡུག་བསྔལ་ལ་འཇུག་འགྲོ་ཡ་དང་། བདེ་བ་འདོད་ན་ཡང་བདེ་བ་མེད་པ་བཟོ་ཡ་དེ། སྡུག་བསྔལ་གྱི་རྒྱུ་འབྲས་མི་ཤེས་པ་དང་བདེ་བའི་རྒྱུ་འབྲས་མི་ཤེས་པའི་དབང་གིས་བྱུང་བ་ཡིན་ན། འོ་ན། དེ་འདྲས་ཀྱི་རྒྱུ་འབྲས་མ་ཤེས་དགོས་ཡ་གི་ཡང་རྩ་བ་ཐུག་ས་དེ་ག་རེ་རེད་ལབ་རེད། ད་རྩ་བ་ཐུག་ས་དེ་ག་རེ་རེད་ཟེར་དུས་གཏི་མུག་བདག་འཛིན་མ་རིག་པ་ལ་ཐུག་གི་ཡོད་རེད། མ་རིག་པ་གཏི་མུག་བདག་འཛིན་མ་རིག་པ་ཟེར་ཡ་དེ་ཡང་ཕྱི་ལོགས་ཀྱི་ཨ་ནི་ཤེས་བྱ་ཀ་བ་བུམ་པ་ལ་སོགས་པ་དེའི་སྟེང་དུ་མ་རིག་པ་ཅིག་ཡོད་རེད་བ། དེ་རེད་པས་ཟེར་ན་དེ་མ་རེད། གཙོ་བོ་ནང་སེམས་ཀྱི་སྟེང་གི་ཨ་ནི་མི་ཤེས་པའི་རྨོངས་པ། ནང་སེམས་ཀྱི་སྟེང་དུ་ཡོད་པའི་ཆོས་རྣམས་ཀྱི་གནས་ལུགས་མི་ཤེས་པའི་རྨོངས་པ་དེའི་དབང་གིས་རེད། འོ་འདི་གསུང་ཡ་ལ་ཡང་སྤྱོད་འཇུག་ནང་ལ་ག་རེ་གསུངས་རེད། འོ་ཡ། གང་གིས་ཆོས་ཀྱི་གཙོ་བོ་མཆོག། སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་འདོར་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། གསུངས་རེད། དེ་འདྲ་ཡིན་པ་ཡིན་དུས། སེམས་ཀྱི་གསང་འདི་ཟེར། སེམས་ཀྱི་གསང་བ། སེམས་ཀྱི་སྟེང་གི་སྟོང་ཉིད་རེད། སེམས་ཀྱི་སྟེང་གི་སྟོང་ཉིད། སེམས་ཀྱི་གནས་ལུགས། སེམས་ཀྱི་ཆོས་ཉིད། སེམས་ཀྱི་རང་བཞིན། སྟོང་པ་ཉིད་དེ་མ་ཤེས་པ་ཡིན་ན། དེ་མ་ཤེས་པའི་དབང་གིས་སྡུག་བསྔལ་འདོར་འདོད་ཡོད་ན་ཡང་སྡུག་བསྔལ་འདོར་མ་ཐུབ་པ། བདེ་བ་ཐོབ་འདོད་ཡོད་ན་ཡང་བདེ་བ་སྒྲུབ་མ་ཐུབ་པ་དེ་བྱུང་བ་རེད་ལབ་པ་རེད། བྱས་ཙང་འདི་གཟིགས་ཡོང་དུས། གནད་འགག་ཐུག་ས་དེ་ག་པར་ཐུག་ཡོད་ལབ་ན། སྤྱིར་ཨ་ནི་ཆོས་རྣམས་ཀྱི་གནས་ལུགས་མ་ཤེས་པ་དང་། ལྷག་པར་སེམས་ཀྱི་གནས་ལུགས་མ་ཤེས་པ་དེ་རེད་འདུག་བ་ད། སེམས་ཀྱི་གནས་ལུགས་མ་ཤེས་པ་དེའི་དབང་གིས་ཨ་ནི་མྱོང་གི་རེད་དེ་གསུངས་རེད། ད་དེ་འདི་འདྲ་སྤྱོད་འཇུག་ནང་ལ་ལུང་གསུམ་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། ད་སྤྱོད་འཇུག་ནང་ལ་གསུངས་བསྡད་ཀྱི་ཨ་ནི་ལུང་གསུམ་གྱི་ནང་ལ་མདོར་བསྡུ་ན། ཨ་ནི་གནས་ལུགས་སྟོང་པ་ཉིད་མ་ཤེས་པའི་དབང་གིས་ཨ་ནི་འགྲོ་བ་རྣམས་སྡུག་བསྔལ་གྱིས་མནར་རེད། བདེ་བས་ཕོངས་རེད་ཟེར་འདི་གསུངས་སོང་ཨ། ད་འདི་གསུངས་བསྡད་ཡ་གི་ཁུངས་ག་པར་འཁྱེར་ཡོད། ད་ཁུངས་ག་པར་ཡོད་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་རེད། འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ཡི་ནང་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། བྱས་ཙང་ཀ། འགྲོ་བ་སེམས་ཅན་རྣམས་ཀྱིས་ཨ་ནི་ཆོས་རྣམས་ཀྱི་ངོ་བོ་སྟོང་པ། རྒྱུ་སྟོང་པ། འབྲས་བུ་སྟོང་པ་བྱས་ནས། རྒྱུ་འབྲས་ངོ་བོ་གསུམ་ཨ་ནི་རང་བཞིན་གྱིས་སྟོང་པའི་སྟོང་པ་ཡིན་པ་དེ་མ་ཤེས་པའི་དབང་གིས་འགྲོ་བ་སེམས་ཅན་རྣམས་འཁོར་བ་ལ་འཁྱམས་ནས་སྡུག་བསྔལ་གྱིས་མནར་བསྡད་པ་རེད། དེ་ཡིན་པ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་དེ་བས་མ་བཟོད་ནས། བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་རྣམས་སྡུག་བསྔལ་ལས་ཐར་ཡག་དང་བདེ་བ་ཐོབ་ཡག་གི་ཆེད་དུ་སྟོང་ཉིད་ཤེས་དགོས་ཀྱི་འདུག་སྟོང་ཉིད་ཤེས་ཡག་གི་དོན་དག་ལ་བཅོམ་ལྡན་འདས་ཀྱིས་ཨ་ནི་སྟོང་པ་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་པ་ཉིད་ཀྱི་འགྲེལ་བཤད་བསྐྱོན་པ་རེད་དེ་གསུངས་རེད་ད། རེད་སོང་ཨ། དོན་དག་མདོར་བསྡུས་ན། དེ་ལུང་དེ་དག་གིས་ག་རེ་བསྟན་གྱི་འདུག་ལྟ་གྲུབ་ཀྱི་སྙིང་པོ་སྟོང་པ་ཉིད་མ་ཤེས་ན། སྡུག་བསྔལ་གྱིས་མནར་གྱི་ཡོད་པ། བདེ་བས་ཕོངས་ཀྱི་ཡོད་པ། ལྟ་གྲུབ་ཀྱི་སྙིང་པོ་སྟོང་པ་ཉིད་ཤེས་སོང་ན་ཨ་ནི་སྡུག་བསྔལ་ལས་ཐར་གྱི་ཡོད་པ། བདེ་བ་ཐོབ་ཀྱི་ཡོད་པ་འདི་གསུང་གི་འདུག་བ། དེ་འདྲ་ཡིན་ཙང་ད་ལྟ་ས་བཅད་ཀྱི་སྐབས་ལ་ག་རེ་རེད། ནང་པའི་ལྟ་གྲུབ་མ་ཤེས་ན་ག་ས་ནང་པའི་ལྟ་གྲུབ་ཤེས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། མ་ཤེས་ན་སྡུག་བསྔལ་མུ་མཐའ་མེད་པ་མྱོང་ཡ། བདེ་བས་ཕོངས་ཡ། ཤེས་པ་ཡིན་ན་ཨ་ནི་སྡུག་བསྔལ་ལས་གྲོལ་ཐུབ་ཡ། བདེ་བ་ཐོབ་ཐུབ་ཡ། གནད་འགག་དེ་དེ་རེད། རེད་སོང་ཨ། རེད་སོང་ཨ། དེ་ཡིན་ཙང་། འོ་དེ་འདྲ་ཅིག་ཤེས་པ་བྱས། ད་དེའི་སྒང་ལ་ཨ་ནི་ག་རེ་ཞུ་འདོད་འདུག་ལབ་ན། གནད་འགག་དེ་ག་རེ་རེད་འདུག་ལབ་ན། ང་ཚོ་སོ་སོའི་ཉམས་མྱོང་ལ་སྐོར་ར་ཡིན་པ་ཡིན་ན། རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། རང་ཉིད་ལ་ཡ་ཨ་ནི་བདེ་བས་ཕོངས་ཡ་སྡུག་བསྔལ་གྱིས་མནར་ཚུལ་དེ་ག་འདྲ་ཡོང་གི་འདུག་ལབ་ན། གཙོ་བོ། སོ་སོ་རང་ཉིད་སྡུག་བསྔལ་ལས་ཐར་མ་ཐུབ་པ། བདེ་བ་ཅིག་གི་ཐོབ་འདོད་ཡོད་ན་ཡང་ཐོབ་མ་ཐུབ་པ་ཡོང་ཡ་གི་རྩ་བ་དེ་ག་ཚ་ཡོང་བསྡད་ཡ་དེ་ག་རེ་རེད་ལབ་ན། ཅིག་གི་ལུས་ངག་གི་སྤྱོད་ལམ་ནོར་བ། ལུས་ངག་གི་སྤྱོད་ལམ་ནོར་ཡ་དེ་ག་ནས་ནོར་གི་ཡོད་རེད་ལབ་ན། བསམ་བློ་གཏོང་སྟངས་ནོར་བ་དེ་ལ་ཐུག་པ་རེད། དོན་དག་མདོར་བསྡུས་ན་བསམ་པ་དང་སྤྱོད་པ་ཨ་ནི་ནོར་བའམ། བསམ་པ་དང་སྤྱོད་པ་ངན་པའི་གཞན་དབང་དུ་སོང་བའི་དབང་གིས་སྡུག་བསྔལ་གྱིས་མནར་དགོས་རེད། བདེ་བས་ཕོངས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི། སྡུག་བསྔལ་ལས་ཐར་འདོད་དང་བདེ་བ་ཐོབ་འདོད་ཡོད་ན་ག་རེ་དགོས་རེད། ལུས་ངག་གི་སྤྱོད་ལམ་རྣམ་པར་དག་པ་དགོས། ལུས་ངག་གི་སྤྱོད་ལམ་རྣམ་པར་དག་པ་ཡོང་བ་འདི་སེམས་ལ་རག་ལས་པ་ཡིན་ཙང་སེམས་ཀྱི་བསམ་བློ་གཏོང་སྟངས། སེམས་ཀྱི་བསམ་བློ་གཏོང་སྟངས་འདི་ཡག་པོ་དགོས། སེམས་ཀྱི་བསམ་བློ་གཏོང་སྟངས་ཟེར་དེ་ཡག་པོ་ཡོང་ཡ་ལ་ག་རེ་ཡོད་རེད། སེམས་ཟེར་མཁན་དེ་ག་འདྲ་ཡིན་པ། སེམས་ཀྱི་ངོ་བོ། སེམས་ཀྱི་བྱེད་ལས། ཨ་ནི་བློ་ལ་བདུན་དུ་དབྱེ་བ། གསུམ་དུ་དབྱེ་བ། གཉིས་སུ་དབྱེ་བ། སེམས་དང་སེམས་བྱུང་། དེ་འདྲའི་གི་ཐོག་ནས་དཔེ་སེམས་ཁམས་རིག་པའི་གི་སློབ་སྦྱོང་དེ་ཆ་ཚང་ཅིག་ཤེས་པའི་ཐོག་ནས་ཨ་ནི་བསམ་བློ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཅིག་ཤེས་ནས། ཨ་ནི་བསམ་བློའི་ནང་ལ་བསམ་བློ་ངན་པ་རིགས་དེ་ག་རེ་རེད། མེད་པ་བཟོ་ཡ། བསམ་བློ་བཟང་པོའི་རིགས་དེ་གོང་ནས་གོང་དུ་ཡར་སྤེལ་ཡ། དེ་འདྲ་ཡིན་པ་ཡིན་དུས། སྡུག་བསྔལ་མེད་པ་བཟོ་ཡ་དང་བདེ་སྐྱིད་ཐོབ་འདོད་ཡོད་ན། ཨ་ནི། ག་ས་ལུས་ངག་གི་སྤྱོད་པ་བཟང་པོ་ལ་རག་ལས། ལུས་ངག་གི་སྤྱོད་པ་བཟང་པོ་དེ་བསམ་པ་བཟང་པོ་ལ་རག་ལས། བསམ་པ་བཟང་པོ་དེ་བསམ་པ་ངན་པ་བཀག་ནས་སེམས་པ་བཟང་པོ་གོང་དུ་སྤེལ་དགོས་པ་ཡིན་དུས་སེམས་བྱུང་གི་ཉམས་ལེན་ལ་རག་ལས་ཀྱི་འདུག་བ། ད་སེམས་བྱུང་གི་ཉམས་ལེན་ལ་ཐབས་དང་འབྲེལ་བ་ཤེས་རབ་དང་འབྲེལ་བ་གཉིས་ཡོད་པའི་ནང་ནས། ཐབས་དང་འབྲེལ་བའི་སེམས་བྱུང་གི་ཉམས་ལེན་དེ་བྱས་པ་ཡིན་ན་ཕན་ཐོགས་ད་ཡོད་རེད། དཔེར་ན་བྱམས་པ་འདྲ་ཅིག་སྒོམ་སྒོམ་སྒོམ་ན་ཞེ་སྡང་ཆུང་རུ་འགྲོ་གི་རེད། ཨ་ནི་གཅིག་གིས། ངེས་འབྱུང་འདྲ་ཅིག་སྒོམ་སྒོམ་སྒོམ་ན་འདོད་ཆགས་ཆུང་རུ་འགྲོ་གི་རེད། དེ་ནང་བཞིན་གྱི་ཨ་ནི་གཅིག་གིས་ད་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ་འདི་ཚོ་བས་གོང་འཕེལ་བཏང་ཐུབ་ན་འདོད་ཆགས་ཞེ་སྡང་ཆུང་དུ་འགྲོ་གི་རེད། ཡིན་ན་ཡང་འདོད་ཆགས་ཞེ་སྡང་རྩ་བ་ནས་མེད་པ་བཟོ་གི་མ་རེད། འདོད་ཆགས་ཞེ་སྡང་རྩ་བ་ནས་མེད་པ་བཟོས་པ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། འདོད་ཆགས་ཞེ་སྡང་གང་ལ་བརྟེན་ནས་བྱུང་སའི་ ཨ་ནི་གཏི་མུག་བདག་འཛིན་དེ་མེད་པ་བཟོ་དགོས་རེད། གཏི་མུག་བདག་འཛིན་དེ་མེད་པ་བཟོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་ལ་བརྟེན་ནས་མེད་པ་བཟོ་དགོས་རེད་མ་གཏོགས་བདག་མེད་རྟོགས་པའི་ཤེས་རབ་ལ་མ་བརྟེན་པས་མེད་པ་བཟོ་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ག་རེ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅད་མིན། བྱམས་པ་དང་སྙིང་རྗེ་སྒོམ་པ་དེ་ཚོ་ཡག་པོ་རེད། ཡིན་ནའི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྒོམ་པ་དེ་རྨོངས་པ་གཏི་མུག་མ་རིག་པ་དང་འཛིན་སྟངས་འགལ་ཡོད་མ་རེད། གཏི་མུག་མ་རིག་པ་དང་འཛིན་སྟངས་འགལ་མེད་ཙང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་ཐབས་ཀྱི་ཉམས་ལེན་ག་ཚོད་བྱས་པ་ཡིན་ན་ཡང་གཏི་མུག་བདག་འཛིན་མེད་པ་ཁྱོན་ནས་བཟོ་ཐུབ་ཀྱི་མ་རེད། གཏི་མུག་བདག་འཛིན་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་དགོས་ཀྱི་རེད་ཟེར་ནས་གནད་འགག་དེ་དེ་གསུངས་རེད། དེ་འདྲ་ཡིན་ཙང་ནང་པའི་ལྟ་གྲུབ་ཅིག་ལ་མ་བརྟེན་པ་ལ་ཉོན་མོངས་མེད་པ་བཟོས་ཟེར་ཡ་དེ་མི་སྲིད་པ་རེད། རེད་སོང་ཨ། ད་རང་གི་རྒྱུད་ཀྱི་ཉོན་མོངས་མེད་པ་བཟོ་བ་ལ་ནང་པའི་ལྟ་གྲུབ་ལ་ངེས་པར་དུ་བརྟེན་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། ལུང་དང་རིགས་པ་དེ་དག་ལ་བརྟེན་ནས་ག་རེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན། འོ་དེ་སྤྱིར་བཤད་པ་ཟེར་དུས་འགྲིག་སོང་ཨ། སྤྱིར་བཤད་པ་ཟེར་དུས་དེ་ཡིན་ད། འོ་རྡོག་རྡོག་དེ་དེ་ཡིན། ད་ནང་པའི་ལྟ་གྲུབ་སྦྱོང་དགོས་པའི་རྒྱུ་མཚན་སྤྱིར་བཤད་པ་བཤད་ནས་བྱེ་བྲག་ཏུ་བཤད་པ་དེ་ཨ་ནི་རྩ་བ་ཤེས་རབ་དང་འབྲེལ་ནས་བཤད་ཀྱི་ཡིན་ལ། ད་དེ་གནད་འགག་ཞེ་པོ་ཡོད་རེད། རྩ་བ་ཤེས་རབ་ནང་ལ་དཔེ་མ་སྲིད་གནད་འགག་དང་འབྲེལ་ནས་གསུང་གི་འདུག་བ། དེ་ཡིན་ཙང་ད་དེ་ཟེར་ཡ། གཉིས་པ་བྱེ་བྲག་རྩ་ཤེས་ལས་གསུངས་ཚུལ་ཨ་ལེ་བལྟས་ཞུ་བ། ད་དེ་དེ་ཟེར་ཡ་དེ། ད་དེ་རི་མོ་དེ་གཅིག་ཟེར་ར། ད་དེ་ཟེར་ཡ། གཉིས་པ་རྩ་ཤེས་ལས་གསུངས་ཚུལ་ལ་གཉིས། རྩ་ཤེས་རབ་བྱེད་26པ་དང་། གཉིས་པ་རབ་བྱེད་18པ་ལས་གསུངས་ཚུལ་ལོ། དང་པོ་རབ་བྱེད་26པ། མ་རིག་སྒྲིབ་པའི་གཡང་སེལ་ཕྱིར་ཞེས་སོགས་སོ། དེ་རེད་ད། ད་རྩ་ཤེས་རབ་བྱེད་26པ་དེ་ཡག་པོ་ཅིག་སློབ་སྦྱོང་བྱས་ན། འོ་ད་ནང་པའི་ལྟ་གྲུབ་སློབ་སྦྱོང་མ་བྱས་པ་དང་། སྟོང་ཉིད་ཟེར་མཁན་འདི་ལ་སྟོང་ཉིད་ཀྱི་ལྟ་གྲུབ་ལ་སློབ་སྦྱོང་མ་བྱས་པ་ཐོས་བསམ་སྒོམ་པ་མ་བྱས་ན་འགྲིག་ཐབས་མི་འདུག་ཟེར་ཡ་ཅིག་གི་ངེས་པ་རྙེད་པ་རེད་སོང་བ། བྱས་ཙང་འདི་ཡིན་དུས་ཙམ་པ་དེ་འདུག་བ། དེ་ཨ་ལེ་དེ་བཞག་ད་དེ་ནས་དཔེ་ཆ་ཟེར་ཡ་དེ། ད་གི་ས་བཅད་དེ་ཟེར་ཡ་ས་བཅད་མུ་མཐུད་ནས། གཉིས་པ་བྱེ་བྲག་རྩ་ཤེས་ལས་གསུངས་ཚུལ་ནི་ཞེས། གཉིས་པ་བྱེ་བྲག་རྩ་ཤེས་ལས་གསུངས་ཚུལ་ནི། རྩ་ཤེས་རབ་བྱེད་26པ་ལས། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་འཁོར་ཚུལ་དང་། འཁོར་བ་དེ་ལྡོག་པ་ལ་ངེས་པར་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་པ་དང་། དེ་བཞིན་དུ་རབ་བྱེད་18པ་ལས་ཐར་པ་དང་དེ་ཇི་ལྟར་ཐོབ་པ་དང་ཐར་པ་ཐོབ་པ་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་པར་གསུངས་པ་རྣམས་ཤིན་ཏུ་གནད་ཆེ། ད་དེ་དང་དེ། སྤྱིར་ནང་པའི་ལྟ་གྲུབ། ཡང་སྒོས་སུ་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་དགོས་རེད། མ་རྟོགས་ན་ག་རེ་རྟོགས་དགོས་རེད་གསུང་ཡ་དེ་ལ་གཉིས་འདུག་བ། རབ་བྱེད་26པའི་སྐབས་སུ་ག་རེ་གསུང་གི་འདུག་རྩ་ཤེས་རབ་བྱེད་26པ་ལས། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་འཁོར་ཚུལ་དང་། འཁོར་བ་དེ་ལྡོག་པ་ལ་ངེས་པར་དུ་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་པ། ཨང་ཀི་གཅིག་བྲིས། རྡོག་རྡོག་དེ་དེ་རེད་ད། སྟོང་ཉིད་ཀྱི་ལྟ་བ་དགོས་པའི་རྒྱུ་མཚན་དེ། འཁོར་བ་ལྡོག་པ་ལ་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་རེད། གཅིག་བྲིས་སོང་ཨ། བྲིས་སོང་ཨ། ཨ་ལས་སྔོན་ལ་དོན་བསྡུ་དེ་ཤེས་དགོས་རེད་ད། འོ་དེ་བྱས། ད་གཉིས་པ། དེ་བཞིན་དུ་རབ་བྱེད་18པ་ལས། ཐར་པ་དང་དེ་ཇི་ལྟར་ཐོབ་པ་དང་། ཐར་པ་ཐོབ་པར་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་པ། ཨང་ཀི་གཉིས་བྲིས། སོ་སོའི་ངོས་ནས་ཐར་པ་ཐོབ་འདོད་ཡོད་ན་སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་རྟོགས་དགོས་རེད། རེད་སོང་བ། སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་རྟོགས་དགོས་རེད། དེ་ཟེར་དུས། ནང་པ་སངས་རྒྱས་པའི་ལྟ་གྲུབ་དང་། ལྟ་གྲུབ་སྤྱི་དང་ལྷག་པར། ཨ་ནི། གཅིག་གི། དབུ་མ་པས་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ་འདྲས་ཅིག་ཨ་ནི་སོ་སོའི་ཐོས་བསམ་སྒོམ་པ་མ་བྱས་པ་ཡིན་ན། འཁོར་བ་ལྡོག་ཐུབ་ཡ་མི་འདུག་བ། འཁོར་བ་ལྡོག་པ་ལ་སྟོང་ཉིད་ལྟ་བ་རྟོགས་དགོས་རེད་གསུངས་ཚར་སོང་བ། ཅི་དེ་མི་འདུག་བ། སྟོང་ཉིད་ཀྱི་ལྟ་བ་དེ་མེད་ན་ཐར་པ་ཐོབ་ཡ་མི་འདུག་བ། རེད་སོང་བ། ཐར་པ་ཐོབ་ཡ་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས། ད་སྟོང་ཉིད་ཀྱི་ལྟ་བ་ཟེར་ཡས་གཅིག་ང་ཚོ་འཁོར་བ་སྤང་གི་ཡིན། ཐར་པ་ཐོབ་པ་བྱེད་ཀྱི་ཡིན་ཟེར་མཁན་གཅིག་ལ་སྟོང་ཉིད་ཀྱི་ལྟ་བ་མེད་ཐབས་མེད་པ་ཞིག་རེད། རེད་སོང་བ། འདི་མཁྲེགས་པོ་རེད་ཤག་དཀའ་ལས་ཁག་པོ་རེད་ཤག་ཟེར་ནས་བཞག་ཡ་ཁོ་རང་ཡོད་མ་རེད། འདི་བཞག་སོང་ན་འོ་འཁོར་བ་སྤང་ཡ་བཞག་འོ་རེད་ད། ཐར་པ་ཐོབ་ཡ་བཞག་རེད་ད། རེད་སོང་བ། འཁོར་བ་སྤང་གི་ཡིན་ཐར་པ་ཐོབ་ཀྱི་ཡིན་ཟེར་དུས་སྟོང་ཉིད་ཀྱི་ལྟ་བ་དེ་བཞག་ཐབས་མེད་པ་ཅིག་རེད་སོང་བ། འོ་དེ་ཨ་ལས་འདི་དོན་བསྡུ་དེ་བྱས། ད་གཞི་ནས་འདི་འོ་དེ། གསུངས་པ་རྣམས་ཤིན་ཏུ་གནད་ཆེ་བས། དེ་ལྟར་དུ་བཤད་པ་ལ་གཉིས། རབ་བྱེད་26པ་བཤད་པ། རབ་བྱེད་18པ་བཤད་པའོ། ད་རྒྱབ་ལོགས་ཟེར་ཡ་ཤོག་གུ་གཉིས་པ། དང་པོ་ལ། རྟེན་འབྱུང་རྟོགས་མ་རྟོགས་ལས་འཁོར་བ་འཇུག་ལྡོག་བྱེད་ལུགས་ལ་གཉིས། ལུགས་འབྱུང་གི་རྟེན་འབྲེལ་དང་ ལུགས་ལྡོག་གི་རྟེན་འབྲེལ་ལོ། དང་པོ་ནི། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཞེས་པ་ནས་འབའ་ཞིག་པ་དེ་འབྱུང་བར་འགྱུར་ཞེས་པས་བསྟན་པ་ལྟར་རོ། ད་པིན་སིལ་རྟགས་བརྒྱབ། ད་རིང་འདི་མ་གཏོགས་འགྲོ་མི་ཡོང་། པིན་སིལ་རྟགས་བརྒྱབ། ད་འདི་རྩ་བ་དེ་ག་བ་ཡོད་རེད་ཟེར་ན་ད་གིན་ཤོག་གུ་གཉིས་བྱས་པ་ཅིག་བཀྲམ་ཡོད་བ། ཤོག་གུ་གཉིས་བྱས་པ། ད་གིན་ཤོག་གུ་གཉིས་བྱས་པ་ཅིག་སྤྲད་ཡོད་བ། འོ་དེ་གཟིགས་ཨ། འོ་ཡ། དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ལེའུར་བྱས་པ་ལས་རབ་བྱེད་18་དང་24། 26་བཅས་བཞུགས་སོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཁྱབ་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བདེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། འགྲེལ་བཤད་མདོར་བསྡུས་ད་གིན་ཞུས་རེད། འདི་འགྲིག་གི་རེད། འགྲེལ་བཤད་རྒྱས་པ་དེ་སྟོང་ཉིད་ངོ་སྤྲོད་སྐབས་ལ་སླེབས་ཀྱི་རེད། དེ་བཞག་ད་རབ་བྱེད་18་པ། ད་རབ་བྱེད་18་པ་དེ་གཡུག་བཞག་གོ་རིམ་བྱེད་དུས་རབ་བྱེད་18་པ་བྱས། དེ་ནས་རབ་བྱེད་24། དེ་ནས་26་རེད་བ། ཡིན་ན་ཡང་སློབ་སྦྱོང་བྱེད་པའི་སྐབས་དང་ཉམས་ལེན་བྱེད་པའི་སྐབས་ལ་རབ་བྱེད་26་དང་པོ་འགྲོ། དེ་ཡིན་དུས་ཤོག་གུ་བཞི་པ་ལ་ལྟ། ཤོག་གུ་བཞི་པ། ཤོག་གུ་བཞི་པ། ཐིག་ཕྲེང་གསུམ་པ། རབ་བྱེད་26་པ་ཟེར་འདུག་པས། འོ་དེ་རེད། འོ་ཡ། ཡ། ད་འདི་ལུང་ཡོད་རེད། ལུང་གཅིག་སྔོན་ལ་འདོན་བཞག་གི་ཡིན་ད་རེད་བ། ཁྱེད་རང་ཚོ་བློ་འཛིན་བྱེད་མཁན་ཚོ་ལ་ཡང་ཕན་ཡོན་ཡོད་རེད་བ། ཡ། མ་རེད། ཨ་ལི་སྔོན་ལ་མར་ཀློག་གི་ཡིན་ད། མ་རིག་སྒྲིབ་པའི་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག། མངོན་པར་འདུ་བྱེད་གང་ཡིན་པའི། ལས་དེ་དག་གིས་འགྲོ་བར་འགྲོ། འདུ་བྱེད་སྐྱེ་མཆེད་རྣམ་པར་ཤེས། འགྲོ་བ་རྣམས་སུ་འཇུག་པར་འགྱུར། རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར། མིང་དང་གཟུགས་ནི་ཆགས་གྱུར་ན། སྐྱེ་མཆེད་དྲུག་ནི་འབྱུང་བར་འགྱུར། སྐྱེ་མཆེད་དྲུག་ལ་བརྟེན་ནས་ནི། རེག་པ་ཡང་དག་འབྱུང་བར་འགྱུར། མིང་དང་གཟུགས་དང་འདྲེན་བྱེད་ལ། བརྟེན་ནས་སྐྱེ་བ་ཁོ་ན་སྟེ། དེ་ལྟར་མིང་དང་གཟུགས་བརྟེན་ནས། རྣམ་པར་ཤེས་པ་སྐྱེ་བར་འགྱུར། མིང་དང་གཟུགས་དང་རྣམ་པར་ཤེས། གསུམ་པོ་འདུས་པ་གང་ཡིན་པ། དེ་ནི་རེག་པའོ། རེག་དེ་ལས། ཚོར་བ་ཀུན་ཏུ་འབྱུང་བར་འགྱུར། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། ཚོར་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ན་ཉེ་བར་ལེན། རྣམ་པ་བཞི་པོ་ཉེར་ལེན་འགྱུར། ཉེར་ལེན་ཡོད་ན་ལེན་པའོ། སྲིད་པ་རབ་ཏུ་འབྱུང་བར་འགྱུར། གལ་ཏེ་ཉེ་བར་ལེན་མེད་ན། གྲོལ་བར་འགྱུར་ཏེ་སྲེད་མི་འགྱུར། སྲེད་པ་དེ་ཡང་ཕུང་པོ་ལྔ། སྲིད་པ་ལས་ནི་སྐྱེ་བར་འགྱུར། རྒ་ཤི་དང་ནི་མྱ་ངན་དང་། སྨྲེ་སྔགས་འདོན་ཅིང་སྡུག་བསྔལ་དང་། ཡིད་མི་བདེ་དང་འཁྲུག་པ་རྣམས། དེ་དག་སྐྱེས་ལས་རབ་ཏུ་འབྱུང་། དེ་ལྟར་སྡུག་བསྔལ་ཕུང་པོ་ནི། འབའ་ཞིག་པ་སྟེ་འབྱུང་བར་འགྱུར། འཁོར་བའི་རྩ་བ་འདུ་བྱེད་དེ། དེ་ཕྱིར་མཁས་རྣམས་འདུ་མི་བྱེད། དེ་ཕྱིར་མི་མཁས་བྱེད་པོ་ཡིན། མཁས་པས་དེ་ཉིད་མཐོང་ཕྱིར་རོ། མ་རིག་འགགས་པར་གྱུར་ན་ནི། འདུ་བྱེད་རྣམས་ཀྱང་འབྱུང་མི་འགྱུར། མ་རིག་འགགས་པར་འགྱུར་བ་ནི། ཤེས་པས་དེ་ཉིད་བསྒོམས་པས་སོ། དེ་དང་དེ་ནི་འགགས་གྱུར་པས། དེ་དང་དེ་ནི་སྔོན་མེད་འབྱུང་། སྡུག་བསྔལ་ཕུང་པོ་འབའ་ཞིག་པ། དེ་ནི་དེ་ལྟར་ཡང་དག་འགག། སྲིད་པའི་ཡན་ལག་12་བརྟག་པ་ཞེས་བྱ་བ་སྟེ། རབ་ཏུ་བྱེད་པ་26་པའོ། ཞེས། ཨོ་ཡ། ད་ཁྱེད་རང་ཚོ་རྩ་བ་དེ་གཟིགས་ཨ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར་རྩ་བ་དེ་བྲིས་ཨ། ད་འདུག་སེ་ཡིན་ད། ད་སྔོན་ལ་ཡ་ཁྱེད་རང་ཚོ་རྟགས་ཅིག་རྒྱག་དགོས་རེད། རྟགས་ཅིག་ག་རེ་རྒྱག་དགོས་རེད་ཟེར་ན། ད་གིན་ངེད་ཀྱི་ས་བཅད་སྐབས་ལ་ཡ། ཨ་ནི་ས་བཅད་གཉིས་བཀྲམ་སོང་བ། ས་བཅད་ཤོག་གུ་གཉིས་པ་དེ་ལ་ཡོད་རེད། དང་པོ་ལ་རྟེན་འབྱུང་རྟོགས་མ་རྟོགས་ལས་འཁོར་བ་འཇུག་ལྡོག་བྱེད་ལུགས་ལ་གཉིས། ལུགས་འབྱུང་གི་རྟེན་འབྲེལ་དང་ལུགས་ལྡོག་གི་རྟེན་འབྲེལ་ལོ་ཟེར་འདུག་བ། ལུགས་འབྱུང་གི་རྟེན་འབྲེལ་དང་ཨ་ནི་ག་རེ། ལུགས་ལྡོག་གི་རྟེན་འབྲེལ་ལོ། དང་པོ་ནི་ཟེར་དུས་ལུགས་འབྱུང་གི་རྟེན་འབྲེལ་ནི། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཞེས་པ་ནས་འབའ་ཞིག་པ་སྟེ་འབྱུང་བར་འགྱུར་ཞེས་པས་བསྟན་པ་ལྟར་རོ་ཟེར་འདུག་བ། འོ་འདི་བར་དུ་རྟགས་ཅིག་སྐྱོན་དང་། ངས་ཡང་བསྐྱར་ཅིག་ཀློག་གིན་ཁྱེད་ཚོ་རྟགས་སྐྱོན་ཨ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག། མངོན་པར་འདུ་བྱེད་གང་ཡིན་པའི། ལས་དེ་དག་གིས་འགྲོ་བར་འགྲོ། འདུ་བྱེད་སྐྱེ་མཆེད་རྣམ་པར་ཤེས། འགྲོ་བ་རྣམས་སུ་འཇུག་པར་འགྱུར། རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར། མིང་དང་གཟུགས་ནི་ཆགས་གྱུར་ན། སྐྱེ་མཆེད་དྲུག་ནི་འབྱུང་བར་འགྱུར། སྐྱེ་མཆེད་དྲུག་ལ་བརྟེན་ནས་ནི། རེག་པ་ཡང་དག་འབྱུང་བར་འགྱུར། མིང་དང་གཟུགས་དང་འདྲེན་བྱེད་ལ། བརྟེན་ནས་སྐྱེ་བ་ཁོ་ན་སྟེ། དེ་ལྟར་མིང་དང་གཟུགས་བརྟེན་ནས། རྣམ་པར་ཤེས་པ་སྐྱེ་བར་འགྱུར། མིང་དང་གཟུགས་དང་རྣམ་པར་ཤེས། གསུམ་པོ་འདུས་པ་གང་ཡིན་པ། དེ་ནི་རེག་པའོ། རེག་དེ་ལས་ཚོར་བ་ཀུན་ཏུ་འབྱུང་བར་འགྱུར། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། ཚོར་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ན་ཉེ་བར་ལེན། རྣམ་པ་བཞི་པོ་ཉེར་ལེན་འགྱུར། ཉེར་ལེན་ཡོད་ན་ལེན་པ་པོའི། སྲིད་པ་རབ་ཏུ་འབྱུང་བར་འགྱུར། གལ་ཏེ་ཉེ་བར་ལེན་མེད་ན། གྲོལ་བར་འགྱུར་ཏེ་སྲེད་མི་འགྱུར། སྲིད་པ་དེ་ཡང་ཕུང་པོ་ལྔ། སྲིད་པ་ལས་ནི་སྐྱེ་བར་འགྱུར། རྒ་ཤི་དང་ནི་མྱ་ངན་དང་། སྨྲེ་སྔགས་འདོན་ཅིང་སྡུག་བསྔལ་དང་། ཡིད་མི་བདེ་དང་འཁྲུག་པ་རྣམས། དེ་དག་སྐྱེས་ལས་རབ་ཏུ་འབྱུང་། དེ་ལྟར་སྡུག་བསྔལ་ཕུང་པོ་ནི། འབའ་ཞིག་པ་འདི་འབྱུང་བར་འགྱུར་འདུག་པས། འོ་འདི་བར་དུ་པིན་སིལ་རྟགས་བརྒྱབ། འདི་བར་དུ་ག་རེ་རེད། རྟེན་འབྲེལ་ལུགས་འབྱུང་། རྟེན་འབྲེལ་ག་རེ། ལུགས་འབྱུང་། ད་ལུགས་འབྱུང་ཟེར་དུས་ལྟོས་དང་། ག་རེ་ཟེར་གྱི་ཡོད་རེད་ལབ་ན། ཐོག་མ་མ་རིག་པ་ནས་བཟུང་སྟེ་ཨ་ནི་མ་གཅིག་གི་ཡན་ལག་12། ཨ་ནི་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས། གཉིས་པ་འདུ་བྱེད་ཀྱི་ལས་ལ་བརྟེན་ནས་གསུམ་པ་རྣམ་ཤེས། གསུམ་པ་རྣམ་ཤེས་ནས་བཞི་པ་མིང་གཟུགས། བཞི་པ་ནས་ལྔ་པ་འདུག་བྱས་ནས་11པ་སྐྱེ་བ་ནས་12པ་རྒ་ཤི་ཅི་རིགས་བར་དུ་བང་བསྒྲིགས་ནས་འབྱུང་སྟངས་དེ་གསུང་གི་ཡོད་ཙང་རྟེན་འབྲེལ་ལུགས་འབྱུང་ལབ་པ་རེད། འགྲིག་སོང་བ། རྟེན་འབྲེལ་ལུགས་འབྱུང་། ད་རྟེན་འབྲེལ་ལུགས་འབྱུང་ཟེར་འདི་གསུང་གི་ཡོད་རེད། དེ་བར་དུ་འགྲིག་པ་བྱས། ད་དེ་ནས་ཁྱེད་རང་ཚོ་དེ་ཡར་གཟིགས་མོ་ཅིག་གཟིགས་ཤོག་ཨ། ད་འདི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་བྱས་རེད་བ། ད་ལྟ་ནང་པ་སངས་རྒྱས་པའི་ལྟ་གྲུབ་སྟོན་མཁན་གྱི་སྟོན་པ། ལྷག་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་དེ་བྱས། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་རྟེན་འབྱུང་གི་ལྟ་བ་གང་གསུངས་པ་དེ་བདེན་བཞི་དང་འབྲེལ་དགོས་རེད་ཟེར་ཡ་དེའི་སྒང་ལ། དེ་སྐུ་པར་འདི་དང་འབྲེལ་བ་ཆེན་པོ་ཡོད་རེད། ད་ངས་སྐུ་པར་འདི་ངོ་སྤྲོད་ཞུ་དགོས་ཨ། ད་སྐུ་པར་འདི་ནང་ལ་ཕྱག་ཅིག་འདུག་བ། ཕྱག་དེ་ཅིག་འདུག་བ། གཅིག་གཉིས་གསུམ་བཞི། རེད་བ། ཕྱག་བཞི་དེ་བྱས། ཕྱག་བཞི་འདུག་བ། ད་འདི་ནང་ནས་ཕྱག་འདི་མར་གུག་བསྡད་ཡོད་རེད། གུག་བསྡད་སོང་བ། འདི་འགྲིག་པ་བྱས། ད་འདི་ནང་ལ་ཕྱག་མཛུབ་གཅིག་གཉིས། གསུམ། བཞི་འདུག་བ། འདུག་པས། འོ་ད་དེ་རེད། ད་འདི་ཟེར་དུས་འདི་གིས་བདེན་པ་བཞི་མཚོན་པ། བདེན་པ་བཞི། ཕྱག་མཛུབ་འདི་གིས་སྡུག་བསྔལ་བདེན་པ་བྱས། ཕྱག་མཛུབ་གཉིས་པ་འདི་གིས་ཀུན་འབྱུང་བདེན་པ་བྱས། ཕྱག་མཛུབ་གསུམ་པ་འདི་གིས་འགོག་བདེན་བྱས། ཕྱག་མཛུབ་བཞི་པ་འདི་གིས་ལམ་བདེན་བྱས། བདེན་པ་བཞི་འགྲིག་སོང་བ། ད་བདེན་པ་བཞི་གི་ནང་ནས་ཕྱག་མཛུབ་གསུམ་པ་འདི་ག་རེ་རེད་འདུག་འགོག་བདེན་རེད། འགོག་བདེན། ད་འགོག་བདེན་ཟེར་མཁན་འདི་ཐོབ་དགོས་རེད། འོ་ན་འགོག་བདེན་ཐོབ་པ་ལ་ག་རེ་བྱེད་དགོས་རེད་ཟེར་དུས། དེ་ནས་ཕྱག་མཛུབ་འདི་ཡར་ཐོད་ཀ་བརྒྱབ་ནས། ཕྱག་མཛུབ་གསུམ་ཡར་བླངས་པ་རེད། ཕྱག་མཛུབ་གསུམ་དེ་གིས་ལམ་བསླབ་པ་གསུམ་བསྟན་པ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་ནས་བསླབ་པ་གསུམ་བསྟན་པ་རེད། ལམ་བསླབ་པ་གསུམ་ཉམས་ལེན་བྱས་ན་འགོག་བདེན་ཐོབ་ཀྱི་རེད་གསུངས། རེད་སོང་ང་། ལམ་བསླབ་པ་གསུམ་ཉམས་ལེན་བྱས་ན་ག་རེ་འགོག་བདེན་ཐོབ་ཀྱི་ཡོད་རེད་ཟེར་ནས། འོ་ད་འདི་གསུང་གི་ཡོད་རེད། ད་འདི་གསུང་གི་ཡོད་པ་ཡིན་ཙང་ད་སྔོན་ལ་དང་པོ། ལམ་བསླབ་པ་གསུམ་ཉམས་ལེན་བྱས་ན་འགོག་བདེན་ཐོབ་ཀྱི་རེད་ཟེར་དུས། འོ་ན་འགོག་བདེན་ཟེར་ན་ག་རེ་རེད་ཟེར་ད། འགོག་བདེན་ཟེར་ན་ག་རེ་རེད་ཟེར་དུས་འདི་སྒང་གཉིས་ཏེ། རྒྱུ་ཀུན་འབྱུང་བདེན་པ། འབྲས་བུ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་འགོག་པའི་འགོག་པ་ལ་འགོག་བདེན་ཟེར་བ་ད། རེད་སོང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་འགོག་པའི་འགོག་པ་དེ་ལ་འགོག་བདེན། འོ་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་པ་ད། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་གསལ་པོ་བྱས་ནས་ཡག་པོ་བྱས་ནས་ཤེས་ཡག་ལ་ཨ་ནི་གཞི་ནས། རྟེན་འབྲེལ་ཡན་ལག་12ཟེར་དེ་གསུངས་ད། རྟེན་འབྲེལ་ཡན་ལག་12རེད་སོང་ཨ། ད་རྟེན་འབྲེལ་ཡན་ལག་12ཟེར་མཁན་དེ་གསུངས་ཡོང་དུས་ཨ་ནི་མ་རིག་པ་ནས་མ་ག་ས་རྟེན་འབྲེལ་ཡན་ལག་12གསུངས། རྟེན་འབྲེལ་ཡན་ལག་12དེ་ལ་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12བྱས་ནས་ལུགས་འབྱུང་གི་རྟེན་འབྲེལ། ད་ལྟ་ས་བཅད་ནང་ལ་ཡོད་པའི་ལུགས་འབྱུང་དང་ལུགས་ལྡོག་ཞེས་པའི་ལུགས་འབྱུང་གི་རྟེན་འབྲེལ་དེ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་ཨ་ནི་རྟེན་འབྲེལ་དེ་ལ་ལུགས་འབྱུང་རེད། འོག་གི་ལུགས་ལྡོག་དེ་གཞུག་གུ་འགྲེལ་བཤད་ཡོང་གི་རེད། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་པའི་ལུགས་ལྡོག་དེ་གསུང་དགོས་པ་རེད། རེད་སོང་ཨ། ད་འདི་གཉིས་ཀྱི་ནང་ནས་དང་པོ་འདི་ཡིན་ད། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་ལུགས་འབྱུང་དེ་རེད། ད་འདི་ནང་ནས་དང་པོ་ག་རེ་བསྟན་པ་རེད་ལབ་པ་ཡིན་ན། འོ་འདི་རེད་ད། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཞེས་པའི་སྐབས་ལ་ད་མ་རིག་པ་དེ་བསྟན་པ་རེད། དེ་ལ་ཡ་པར་འདི་ནང་ལ་དོ་སྣང་ཅིག་སྤྲད་དང་། པར་འདི་ནང་ལ་དོ་སྣང་སྤྲད་ནས་ཨ་ནི་མི་རྒན་གོག་ཅིག་མིག་མེད་པ། ཨ་ནི་ཅིག་གིས་འཁར་རྒྱུག་ཅིག་ལ་བརྟེན། བྲག་གཡང་ཆེན་པོ་ཅིག་ལ་ཟག་འགྲོ་བྱས་ནས་འདུག་བ། འདུག་བ། ད་དེ་ཟག་ཡག་དེ་འཁོར་བ་དང་ངན་སོང་ལ་ཟག་ཡག་གི་དཔེ་རེད། ཟག་ཡག་གི་རྒྱུ་རྐྱེན་ག་རེ་རེད་ལབ་དུས་ཙམ་པ། དཔེར་ན། ལམ་དུ་འགྲོ་མ་ཤེས་པའི་དབང་གིས་ཨ་ནི་གཡང་ནས་མར་ཟག་པ་ནང་བཞིན། འཁོར་བ་ལས་ཐར་པའི་ཐར་པར་བགྲོད་པའི་ཨ་ནི་གཅིག་གི་ལམ་མི་ཤེས་པའི་དབང་གིས་ཨ་ནི་འཁོར་བ་ལ་འཇུག་གི་ཡོད་རེད་ལབ་པ་ད། ཨ་ནི་འཁོར་བ་ལ་བགྲོད་པའི་ཐར་པའི་ལམ་ག་རེ་རེད་ཟེར་དུས་རིག་པ་ཡེ་ཤེས་རྒྱུད་ལ་སྐྱེ་དགོས་རེད། རིག་པ་ཡེ་ཤེས་དེ་རྒྱུད་ལ་སྐྱེ་གི་མི་འདུག་དེའི་ལོག་ཕྱོགས་མ་རིག་པའི་གཞན་དབང་ལ་སོང་ཤག་ཟེར་གོ་ད། བྱས་ཙང་འདི་གིས་མ་རིག་པ་མཚོན་པ་རེད། ཐོག་མ་མ་རིག་པ་རེད་སོང་བ། ད་དཔེ་ཆ་ནང་གཟིགས་ཨ། དཔེ་ཆ་ནང་གཟིགས་ཨ། འོ་དེ་ད་དང་པོ་འདི་ཅིག་ཞུས་ད་རིང་། ལུགས་འབྱུང་དང་ལུགས་ལྡོག་གཉིས་ཀྱི་ནང་ནས་ལུགས་འབྱུང་རྟེན་འབྲེལ་དང་པོ་ནི། ད་འདི་རེད་དེ། མ་རིག་སྒྲིབ་པས་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག། མངོན་པར་འདུ་བྱེད་གང་ཡིན་པའི། ལས་དེ་དག་གིས་འགྲོ་བར་འགྲོ། འདི་བར་དུ་པེན་སིལ་གྱི་རྟགས་རྒྱག་དང་། དང་པོ་ཤོ་ལོ་ཀ་གཅིག་ཡིན་ད། ཤོ་ལོ་ཀ་གཅིག། འོ་ཡ། ད་ཤོ་ལོ་ཀ་གཅིག་འདི་གིས་ཨ་ནི་ག་རེ་ལབ་ལབ་ན། མ་རིག་སྒྲིབ་པས་ཞེས་པའི་ཚིག་འདི་རེད། མ་རིག་ཟེར་དེ་ཨ་ནི་དེ་ཁོ་ན་ཉིད་ག་ས། ཨ་ལས་དང་པོ་དེ་ཞུ་བ། མ་རིག་པ་ཟེར་དེ་རྒྱ་ཆེ་ས་ནས་བཤད་ན། ཨོ། ཀློག་ཤེས་སོང་ངས། ཡོད་མ་རེད། རྩ་བའི་ས་བཅད་དང་པོ་དང་གཉིས་པ་ཕྱིན་ས། རྩ་བའི་ས་བཅད་དང་པོ་སོང་། རྩ་བའི་ས་བཅད་དང་པོ་སྟོན་པས་ཨ་ནི་ནང་པའི་ལྟ་གྲུབ་གསུང་ཚུལ་བྱས། རྩ་བའི་ས་བཅད་གཉིས་པ་དེ་ལ་ནང་གསེས་གཉིས་ཡིན་པ། སྤྱིར་བཤད་པ་དང་བྱེ་བྲག་ཏུ་རྩ་ཤེ་ལས་གསུང་ཚུལ། སྤྱིར་བཤད་པ་དེ་ད་རིང་སོང་། ད་བྱེ་བྲག་ཏུ་རྩ་ཤེ་ལས་གསུང་ཚུལ་ཟེར་གྱི་ནང་ལ་ཨ་ནི་སླེབས་ནས་ད་རབ་བྱེད་26པ་དེ་བཤད་བཞིན་པ་རེད་བ། ད་ད་རིང་ངེད་ཀྱི་ཁྲིད་ཡ་འདི་ཡིན་ད།